དེ་གསལ་བོ་ཆགས་རེད་བ། ཡིན་ན་ཡང་ད་ལྟ་ཆོལ་ཁ་གསུམ་གྱི་མི་མང་གི་སྲིད་སྐྱོང་དེ་ལ་ད་ལྟ་ཡིན་ན་ཅིག་སེམས་ཤུགས་མ་ཆག་ནས་བདག་པོ་རྒྱག་བསྡད་ཡ་ཅིག་སྤྱི་འཐུས་ནས་ལངས་ཀྱི་ཡིན་ཟེར་ཏེ་ལས་ཀ་ནས་བྱེད་ཀྱི་ཡིན་ཏེ་བྱེད་སྟངས་མི་འགྲིག་པ་འདུག་བྱེད་སྟངས་འདི་འདྲ་བྱེད་དགོས་ཀྱི་འདུག་ཟེར། མི་མང་ཆ་ཚང་གི་སེམས་པ་ཡ་གི་ལ་ཅིག་བོད་གཞུང་ལ་སླེབས་བསྡད་ཡ་དེ་ག་རེ་ཟེར་ན་ང་ཚོ་ཚང་མ་འདྲ་མཉམ་ཡོད་པའི་རྒྱུ་མཚན་གྱིས་རེད་བ། གལ་སྲིད་དེ་མེད་ན་ཡ་གི་ནང་ལོགས་ལ་སླེབས་སྟངས་ཀྱི་ཐོག་ནས་ཀྱི་ཅིག་གཞན་པ་ཅིག་གི་ཐོག་ནས་སླེབས་སྐད་ཆ་འདི་བྱས་ན་ངས་བལྟས་ན་ད་འདི་གནས་སྐབས་ལ་སྒྲོམ་གཞི་དེའི་ཐོག་ནས་ང་ཚོ་འདི་ཧྲ་ཐག་ཐག་ཅིག་བསྡད་རེད་བསམ་གྱི་འདུག་སྒྲོམ་གཞི་འདི་ཨ་ནི་ཐོག་དང་པོ་ག་རེ་ཟེར་དགོས་རེད། ང་ཚོ་རྡོ་རྗེ་གདན་ནས་ནཱ་གན་མཐོ་པོ་ཅིག་བཞག་ནས་གྲོས་ཚོགས་འགོ་བཙུགས་ནས་གནས་སྐབས་ལ་ཡིན་ན་བོད་ཆོལ་ཁ་གསུམ་མཐུན་སྒྲིལ་ཡོང་ཡག་གི་རྨང་གཞི་དེ་ག་པར་ཐུག་གི་འདུག་ཨ་ནི་སྐབས་དེ་དུས་ཀྱི་མི་རབས་རྒན་པ་དེ་ཚོ་གི་ཉམས་ཞིབ་བྱས་ནས་ཐག་གཅོད་བྱས་ནས་བཙུགས་བཞག་རྒྱུ་ཞིག་གནས་སྟངས་ཤིག་རེད་འདུག་ཆེ། བོད་མི་མང་སྤྱི་འཐུས་སྐབས་18པའི་གི་ད་སྤྱི་འཐུས་འོས་མི་གསར་པ་ཅིག་བཞེངས་ཀྱི་ཡོད་རེད། དེ་འདྲ་ཅིག་ལྟ་ཡོང་དུས་ཁྱེད་ཉིད་བོད་མི་མང་སྤྱི་འཐུས་འོས་མི་ནང་ལ་ཞུགས་འདུག་སྐབས་དེ་དུས་འོས་མི་ནང་ཞུགས་པ་མ་ཚད་ཁྱེད་ད་དངོས་གཞི་གི་འོས་མི་ནང་ལ་ཨང་གསུམ་པ་ལ་སླེབས་འདུག་ཡུ་རོབ་ལ། ཡུ་རོབ་ཀྱི་ད་ཅིག་སྤྱི་འཐུས་འོས་མི་ཨང་གསུམ་པ་ནང་སླེབས་འདུག་ཨ་ནི་བཀྲ་ཤིས་བདེ་ལེགས། བྱས་ཨ་ནི་བཞུགས་ས་སྦེལ་ཇམ་བྱས། འོས་གྲངས་དེ་2657། དེ་འདྲ་ཅིག་ཁྱེད་ཀྱི་ད་ཅིག་ཁྱད་པར་ཨང་དང་པོ་དང་གཉིས་པ་དང་གསུམ་པ་ཁྱེད་རང་གི་འདི་གཉིས་བར་ལ་ཅིག་འོས་གྲངས་200ལྷག་ཙམ་ཅིག་རེད་པས། དེ་འདྲ་ཅིག་ཁྱད་པར་རེད་འདུག་ཨ་ར། ད་ད་རེས་ཁྱེད་སླར་ཡང་ད་རེས་ཁྱེད་སླར་ཡང་བོད་མི་མང་སྤྱི་འཐུས་འོས་མི་ནང་བཞེངས་ཀྱི་ཡོད་རེད། གསལ་བསྒྲགས་བྱས་ཚར་ཤག་ཁྱེད་ཀྱིས་དེ་འདྲ་ཅིག་གནང་གི་འདུག་ད་འོས་དེ་ཚོ་ཁྱེད་ཀྱིས་ག་པ་ནས་ཡོང་ཡག་གི་རེ་བ་འདྲ་པོ་ཅིག་རྒྱབ་ཀྱི་ཡོད། ཁྱེད་ལ་ད་ལི་གི་ཅིག་འོས་ཀྱི་ཁྱད་པར་དེ་བསྐང་དགོས་ཀྱི་ཡོད་རེད་བ། ད་རྒྱབ་སྐྱོར་བྱེད་མི་དེ་ཚོ་རང་རྐྱང་རང་ཅིག་བསྡད་པ་ཡིན་ན་ཁྱེད་ཀྱི་འོས་མང་བ་ཅིག་ག་པ་ནས་ཡོང་གི་རེད་དགོངས་ཀྱི་ཡོད། སྤྱིར་བཏང་ད་ན་ནིང་ད་ང་ད་འདི་དཔེ་ཁྱད་མཚར་རེད། ཨང་གཉིས་པ་དང་གསུམ་པ་དང་བཞི་པ་ང་ཚོ་བར་ལ་འོས་200་200་200་གི་ཁྱད་པར་ཤོར་འགྲོ་གི་འདུག་དེ་ནས་སྐུ་ཞབས་དབང་ཆེན་ལགས་ཨ་ནི་རྦད་ཁོ་རང་4000ཚེ་དེ་སྟོང་ཕྲག་གི་ཁྱད་པར་ཤོར་འགྲོ་གི་རེད། ང་ཚོ་བར་ལ་དཔེ་ང་ཚོ་གསུམ་པ་དང་གཉིས་པ་དང་ག་རེ་ཟེར་དགོས་རེད། ཨང་གཉིས་པ་གསུམ་པ་དང་ང་ཚོ་དེའི་བར་ལ་200་200ཁྱད་པར་འགྲོ་གི་རེད། ད་ང་རང་གི་འོས་ཡོང་སྟངས་ལྟར་ན་ན་ནིང་འགྲོ་བྱས་ན་ང་འོས་ཡོང་དགོས་ས་དེ་མང་ཆེ་ཧྥ་རན་སི་ནས་ཏོག་ཙམ་ཉུང་བ་འདྲ་ཆགས་རེད། ད་ང་ཤོར་ས་ཟེར་དགོས་རེད། འོས་ཤོར་ས་འགྲོ་ས་ཧྥ་རན་སི་ནས་ཤོར་རེད། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། དེ་རིང་ཁྱེད་ད་དངོས་སུ་དེ་རིང་གདན་འདྲེན་ཞུ་ཡ་གཙོ་བོ་དེ་ཁྱེད་བོད་མི་མང་སྤྱི་འཐུས་འོས་མི་གསར་པ་ཅིག་དང་ཨ་ནི་སླར་ཡང་ཅིག་བཞེངས་ཀྱི་ཡོད་པའི་གི་དེ་འདྲའི་གི་གནས་སྟངས་ཅིག་གི་འོག་ལ་ད་མི་མང་ཚོ་ལ་ངོ་སྤྲོད་བྱེད་ཡ་གི་དེ་འདྲའི་གི་སྡིངས་ཆ་ཅིག་ཆགས་བསྡད་ཀྱི་ཡོད། དེ་བྱེད་དུས་ལགས་སོ། དེ་རིང་ངེད་ཀྱི་ཟམ་པ་བླུགས་སྟངས་འདི་ནང་ལོགས་ལ་ཁྱེད་ཕེབས་ནས་དང་ལེན་ཞུ་བ་ཁྱེད་ཕེབས་རྒྱུ་དང་ལེན་ཞུ་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། བཀྲ་ཤིས་བདེ་ལེགས། ཁྱེད་ཀྱིས་ད་ཅིག་ངོ་སྤྲོད་ཅིག་གནང་རོགས་བྱེད། ཁྱེད་སུ་ཡིན་མིན་ཅིག་དང་། ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། ཏན་ཏན་ད་ལན་འོས་མི་དེ་ཚོ་འོས་བླུག་མཁན་ཚོ་གིས་ད་ཅིག་མཐོང་གི་རེད། ཁྱེད་ངོ་སྤྲོད་ཅིག་གནང་རོགས་བྱེད་ད་དང་པོ། ལགས་སོ། ད་ང་མིང་ལ་བཀྲ་ཤིས་བདེ་ལེགས་བྱེད། དེ་ནས་ཕ་ཡུལ་དེ་མི་ཉག་ནས་རེད། ང་སྐྱེ་བའི་གི་ལོ་དེ་1980བྱས། ད་1980ཟེར་ཡོང་ཙམ་པ་ལ་ལོ་དེ་དམིགས་བསལ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཡིན་ན་ད་གཅིག་བྱས་ན་དེའི་འོག་ཏུ་ང་ཚོ་སྐད་ཆ་བཤད་ན་འགྲིག་ཡོད་ཀྱི་རེད། དེ་ནས་ང་ཆུང་ཆུང་ཡིན་ནའི་སྐབས་དེ་ལ་ང་གི་ག་རེ་ཟེར་དགོས། ད་ལོ་8ནས་བཟུང་སྟེ་ཨ་ནི་ང་རང་ཚོ་དགོན་པ་ནང་ལོགས་ལ་སློབ་སྦྱོང་བྱེད་འགོ་བཙུགས་པ་རེད། གང་ཡིན་ཟེར་ན་སྐབས་དེ་དུས་ང་ཚོ་གི་བོད་ལ་ཆོས་སྒོ་ཅིག་ཕྱེ་ནས་ཨ་ནི་རིག་གནས་གསར་བརྗེ་གི་གོད་ཆག་དེ་སྔ་མ་བིས་ཚར་བ་དེ་བོད་པ་གི་ཆོས་དང་རིག་གནས་ཅིག་ཡར་རྒྱས་བཏང་ཡག་གི་དུས་ཚོད་ཅིག་སླེབས་དུས་ཙམ་པ་ལ་མི་མང་པོ་ཅིག་ལ་ག་རེ་ཟེར་དགོས། དེ་གི་ཤུགས་རྐྱེན་གྱི་ཐོག་ནས་ང་ཚོ་དགོན་པ་བཞག་དགོས་ཡག་གི་རྒྱུ་མཚན་འདྲ་དེ་འདྲ་ཅིག་རེད། དེ་ནས་ཙམ་པ་ང་ཚོའི་སེམས་ནང་ལོགས་ལ་བག་ཆགས་དེ་ཡང་ཅིག་ཏོག་ཙམ་མ་འདྲ་འདྲ་ཅིག་ཡོད་རེད་བསམ་སྟེ་ཅིག་བལྟས་ཅིག་དེ་ནས་རིམ་པས་ཀྱིས་ཨ་ནི་གསེར་རྟ་སྒར་ལ་སོང་བྱས་དཔེ་ཆ་སློབ་གཉེར་བྱས་ནས་ཏོག་ག་ལ་གང་འཚམ་ཅིག་ལོ་བཞི་ལྔ་དེ་འདྲའི་གི་རིང་སྒང་ལ་ཨ་ནི་གསེར་རྟ་སྒར་ནས་དཔེ་ཆ་སློབ་གཉེར་བྱས་བསྡད་པ་རེད། ཨ་ནི་2002དེ་འདྲའི་ཡར་མར་བྱས་ནས་ཨ་ནི་རྒྱ་གར་ལ་སླེབས། ཨ་ནི་རྒྱ་གར་ནས་སོག་སློབ་གྲྭ་ལ་བསྡད་པ་ཡིན། སོག་སློབ་གྲྭ་ལ་བསྡད་ནས་ད་ཅིག་དབྱིན་ཇི་དེ་ཨ་ནི་འཛིན་གྲྭ་ཁོ་རང་ཚོ་དང་པོ་གཉིས་པ་བྱས་ནས་ཡར་འགྲོ་ཡ་བྱས། ཨ་ནི་བོད་ཡིག་དེ་ང་དང་པོ་ནས་ཡིག་ཚད་བཏང་ཡ་བྱས། ད་ཡིག་ཚད་འཛིན་གྲྭ་བརྒྱད་པ་ནས་ཁ་ཐུག་འགྲོ་ཡ་རེད། འཛིན་གྲྭ་བརྒྱད་པ་ནས་ཁ་ཐུག་འགྲོ། དེ་ནས་ལོ་གཅིག་ནང་ལ་མཐར་ཕྱིན་སློབ་མ་འདྲ་ཆགས་བོད་ཡིག་དེ། དེ་ནས་ཟུར་སོག་དང་རྨང་གཞི་གི་དེ་ནས་སློབ་མ་དེ་ཚོ་ལ་ཨ་ནི་ཞོར་དུ་དགེ་ལགས་འདྲ་བྱས་འདུག་བྱས་ནས་བསྡད་པ་རེད། འདི་ཕ་གི་རྒན་བདག་འདྲ་བྱས། 2008་ལ་སྤྱིར་བཏང་ང་2008་7་དུ་བ་ལ་གཙུག་ལག་སློབ་གྲྭ་ཐོན་འགྲོ་གི་རེད། 2008་དུ་བ་ཕ་ཡུལ་མར་འགྲོ་ཡག་གི་རྩིས་གཞི་ཅིག་ཡོད་རེད། དེ་ཡིན་ན་བོད་ནང་ལོགས་ལ་ཞི་རྒོལ་ཆེན་མོ་བྱུང་བྱས་ཨ་ནི་ཕ་ཡུལ་མར་འགྲོ་མ་ཐུབ། ཨ་ནི་རྒྱ་གར་ནས་ཨ་ནི་གསར་འགོད་པའི་ལས་ཀ་བྱས་ནས་བསྡད་པ་རེད། དེ་ནས་རིམ་པས་ཨ་ནི་བོད་ཀྱི་བང་ཆེན་གྱི་གསར་འགོད་པ་བྱས། ཨ་ནི་ལྷོ་ཕྱོགས་ལ་བསྡད། ཨ་ནི་རིམ་པས་ཨ་རིའི་བོད་སྐད་རླུང་འཕྲིན་ལ་ཡང་གསར་འགོད་པ་བྱས། དེ་ནས་དེའི་ཞོར་དེ་ལ་ཨ་ནི་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་ཀྱི་ཟབ་སྦྱོང་དང་སྦྱོང་བརྡར་དེ་འདྲ་སྤྲད་བྱས། ཨ་ནི་ང་སྦྱོང་བརྡར་ཐེངས་མ་གཉིས་ཅིག་ལེན་ནས་ཨ་ནི་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་དེ་འདྲའི་གི་མིང་ཟེར་ན་ད་གང་ལྟར་འདི་གི་ལག་ཁྱེར་རག་འདི་གི་ཐོག་ནས་ཕ་གི་སྦེལ་ཀོབ་པའི་ས་གནས་ཁྲིམས་ཁང་ནང་ལོགས་ལ་ཅིག་ས་ཁང་སྒྲིག་གཞི་དང་འབྲེལ་བའི་ཐོག་ནས་ཁ་མཆུ་ལེན་བྱས་ཨ་ནི་དངོས་སུ་ཅིག་ཁྲིམས་རྩོད་པའི་ལས་ཀ་བྱས་ནས་ལོ་གཅིག་གཉིས་འདུག་སེ་ཅིག་བསྡད་པ་རེད། དེ་ནས་2013་དུ་ང་སྦེལ་ཇམ་ལ་སླེབས་པ་རེད། སྦེལ་ཇམ་ལ་སླེབས་ནས་ལོ་གཅིག་གི་རྗེས་ལ། ད་སྦེལ་ཇམ་སླེབས་ནས་སྐབས་དེ་ང་ཚོ་2013་ལ་འདི་ལ་བོད་པ་མང་པོ་ལ་ཤོག་མ་རག་ཤོག་ཟེར་དགོས་ད་སྐྱབས་བཅོལ་གྱི་ཡིག་ཆ་མ་རག་ནས་དཀའ་ངལ་འཕྲད་དགོས་རེད། དེ་སྐབས་སུ་དེ་ཚོའི་ནང་ལོགས་ལ་ལས་ཀ་བྱེད་ཡག་གི་ཤོག་འདི་ནས་སྦེལ་ཇམ་གྱི་གཞུང་གི་སྐབས་དེ་དུས་ཀྱི་སྐྱབས་བཅོལ་ལས་ཁུངས་ཀྱི་དྲུང་ཆེ་ཐིའུ་ཧྥ་རན་ཁི་མཉམ་དུ་གདོང་དང་གདོང་དུ་རྒྱ་ཅོག་སྒོར་མོའི་སྒང་ལ་ཨ་ནི་སྐད་ཆ་བཤད་ཡ་དེ་འདྲའི་གོ་སྐབས་ཡང་རག་སོང་ར། འདི་ནས་ལོ་གཅིག་ཙམ་རྗེས་ནས་ད་ཉིས་སྟོང་ཕལ་ཆེར་14་གི་ལོ་མཇུག་15་དེ་འདྲ་ཡར་མར་གཅིག་ནས་བཟུང་སྟེ་སྦེལ་ཇམ་གྱི་ཆོས་རིག་འཛིན་སྐྱོང་ཁང་ཟེར་གྱི་རེད། དེའི་ནང་ལོགས་ལ་ཨ་ནི་གཟའ་མཇུག་གི་སློབ་གྲྭ་ཞིག་རེད། སློབ་གྲྭ་དཔེ་ཆེན་པོ་རེད། ས་གནས་ཁག་དྲུག་ལ་ཡོད་རེད། དེ་ནས་སློབ་མ་505་ཙམ་ཡོད་རེད། འོ་དེ་འདྲའི་གི་ནང་ལོགས་ལ་ལས་ཀ་བྱས་ནས་དང་པོ་དྲུང་ཆེ་གི་ལས་ཀ་བྱས། དེ་ནས་ཤེས་ཡོན་དང་ཤེས་ཡོན་འགན་འཛིན་དྲུང་ཆེ་གཅིག་ལྕོགས་ལས་ཀ་བྱས། ད་ལྟ་ཤེས་ཡོན་འགན་འཛིན་གྱི་ལས་ཀ་བྱས་ནས་ད་གཙོ་བོ་འདུག་སེ་བྱས་ནས་ད་ལྟ་བར་དུ་བསྡད་དེ་དེ་འདྲ་བྱས། དེ་ནས་ད་ལྟ་ཁྱེད་རང་གོང་དུ་བསྟན་པ་ནང་བཞིན་རེད། ཉིས་སྟོང་ད་སྐབས་17་པའི་བོད་མི་མང་སྤྱི་འཐུས་ཀྱི་ཨ་ནི་ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་འོས་མི་ལ་ལངས་པ་རེད། དེའི་སྐབས་སུ་ན་ག་ལ་གང་འཚམ་གྱི་ད་ཤུགས་ཆེན་པོ་འགྲོ་རེད། ད་ང་རང་ངོས་ནས་བཤད་ན་ནམ་རྒྱུན་ཡིན་ན་ང་དེ་འདྲ་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་མངོན་གསལ་དོད་པོ་གི་ལངས་ནས་རྒྱུགས་ནས་དེ་འདྲ་བྱེད་མཁན་གྱི་གཤིས་ཀ་དེ་གས་མེད་པ་རེད། ཨ་ནི་ནམ་རྒྱུན་ཡིན་ན་ཅིག་མི་ངོ་ཤེས་མཁན་ཉུང་ཉུང་འདྲ་ཡིན་གྱི་རེད། ཡིན་ན་ཡང་དེ་སྐབས་དེ་དུས་དེ་འདྲ་བྱས་ནས་ངོ་སྤྲོད་བྱས་ནས་ལངས་ཡོང་ཙམ་པ་ལ་ཨ་ནི་ཨང་གཉིས་པ་རེད། དེ་ཡང་ཅིག་ཨང་གསུམ་པ་རེད། ཨང་གཉིས་པ་དང་ང་ཚོའི་བར་གི་ཨ་ནི་འོས་དེ་ཡང་དཔེ་ག་རེ་ཟེར་དགོས་རེད། ང་ཡོ་རོབ་ལ་སླེབས་ནས་ཡང་དཔེ་དུས་ཚོད་ཐུང་ཐུང་ནང་ལོགས་ལ་རེད། འདི་ནི་བྱས་ཙམ་པ་ལ་ཅིག་མི་མང་གི་ག་རེ་ཟེར་དགོས་ངེད་ཀྱི་ངོ་སྤྲོད་དང་ངེད་ཀྱི་ལས་ཀ་དང་དེ་ཚོ་ལ་ངོས་འཛིན་འདྲ་ཅིག་ཐོབ་བྱས་ཏེ་སྤྱི་ཚོགས་ལ་ཏོག་ཙམ་ཅིག་ནུས་པ་འདྲ་ཅིག་ཡག་ཡོང་ཡག་རེ་བ་ཡོད་ཀྱི་རེད་བསམ་སྟེ། འོ་འདི་ད་འདི་བསྐྱར་དུ་ཡང་བསྐྱར་སྐབས་18་པའི་སྤྱི་འཐུས་ལངས་དགོས་དེ་འདྲ་ཞིག་ད་ལྟ་ཁྱེད་སྦེལ་ཇམ་ལ་བཞུགས་པའི་གི་སྐབས་སུ་སྦེལ་ཇམ་ལ་ཡང་ཅིག་བོད་དོན་དང་ཐད་ཀར་ཐད་འབྲེལ་བ་ཡོད་འདུག་པའི་གི་ཕྱག་ལས་ག་རེ་གནང་གི་ཡོད། ད་ང་ཚོའི་སྤྱིར་བཏང་གི་བོད་དོན་ལབ་ཚེ་ཙམ་པ་ལ་བོད་ངས་ནམ་རྒྱུན་བོད་དོན་ལབ་ཚེ་ཙམ་པ་ལ་འགྲོ་བ་མིའི་ཐོབ་ཐང་དང་ཅིག་མང་གཙོ་དེ་འདྲ་གཅིག་པ་ཁྱོན་ནས་ཟེར་གི་ཡོད་མ་རེད། ངས་སྔོན་མ་ཡིན་ན་བོད་ཀྱི་རྩ་དོན་ཟེར་ཡ་དེ་འགྲོ་བ་མིའི་ཐོབ་ཐང་མ་རེད། དེ་རྩལ་དུ་འདོན་ནས་བཤད་པ་ཡིན་ན་ནི་ཅིག་རྩ་བ་བོར་ནས་ཡལ་ག་ལ་སོན་པ་ལྟ་བུ་ཆགས་ཀྱི་འདུག་ཟེར་རྩོམ་ཡིག་བྲིས་མྱོང་ཡོད་རེད། ཡིན་ནའི་རྒྱལ་ཁབ་སླར་གསོ་བྱེད་ཡ་དང་ཨ་ནི་བོད་གཞིས་བྱེས་ལྷན་འཛོམས་ཡོང་ཡ་དེ་ངེད་ཀྱི་ད་རྩ་དོན་ཟེར་ཡ་དེ་དེ་འདྲ་ཞིག་གོ། སྔོན་མ་ཡིན་ན་ཨ་ནི་མི་དེ་ཚོ་རྒྱ་གར་ལ་ག་རེ་བྱས་ནས་ཡོང་པ་ཡིན་ཟེར་ན་བོད་ས་ཤོར་ནས་ཡོང་པ་ཡིན། བོད་ས་ཤོར་ནས་ཅིག་ཅིག་ལབ་བསྡད་ཡ་དེ་རྒྱལ་ཁབ་ཤོར་ནས་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་ངོས་འཛིན་བྱེད་དགོས། དེ་འདྲའི་རྒྱལ་ཁབ་སླར་གསོ་བྱེད་ཡ་ལ་རྩ་དོན་ཟེར་ཡ་དེ། ཅིག་དཔེར་ན་ཁང་པ་ཅིག་བསླང་དགོས་ན་དེ་ལ་མང་པོ་ཅིག་དགོས་ར། ས་པ་དང་འཛེར་སྒ་དང་ཐོ་བ་དང་ལག་ཆ་ག་རེ་ན་དགོས་རེད་བ། དེ་ནི་ངའི་གལ་ཆེ་ཤོས་དེ། ང་ཚོ་མི་རིགས་ཀྱི་ངོ་བོ་ཉར་ཚགས་བྱེད་ཐུབ་ཡ་ཅིག་དང་། ཨ་ནི་རིག་གཞུང་ཉར་ཚགས་བྱེད་ཐུབ་ཡ་ཅིག་ལྷག་པར་དུ་ཅིག་རིགས་ཞེན་ཟེར་དགོས་རེད་དང་རྒྱལ་ཞེན་ཟེར་དགོས་རེད། ང་ཚོ་ལ་རྒྱལ་ཁབ་ཅིག་ཡོད་པ་ཅིག་ང་ཚོ་མི་རིགས་ལོགས་ཀ་ཅིག་ཡིན་པ་ཅིག་ང་ཚོ་ངེས་པར་ན་མ་འོངས་པ་རྒྱལ་ཁབ་ཅིག་དགོས་ཀྱི་ཡོད་པ་ཅིག་འོ་དེ་འདྲའི་གི་ཅིག་བསམ་བློ་དེ་སྒང་ལ་ཨ་ནི། ཅིག་ཕུགས་རྒྱང་རིང་པོ་ལོ་སྟོང་ཕྲག་གི་རིང་སྒང་ལ་ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་དེ་ལྷག་པ་ཡིན་ན་ཡང་ང་ཚོ་དེ་མ་ཉམས་པ་ཅིག་སླར་གསོ་བྱེད་ཐུབ་པ་ཅིག་དགོས་ཀྱི་འདུག་བསམ་གི། དེ་འདྲ་ཡིན་པ་ན་འདི་གི་ཡོངས་སུ་རྫོགས་པ་དེ་ཕར་དེད་དེ་འགྲོ་བ་ཡིན་ན་སྐད་ཡིག་དང་སྐད་ཡིག་དེའི་ནང་ལོགས་ཡོད་པའི་རིག་གནས་དེ་ལ་ཐུག་འགྲོ་གི་འདུག་དེ་ནི་ཙམ་པ་ལ་ཨ་ནི་སྐད་ཡིག་དང་སྐད་ཡིག་དེའི་ནང་ལོགས་ལ་ཡོད་པའི་གི་བོད་པའི་སྐད་ཡིག་དང་བོད་པའི་སྐད་ཡིག་ནང་ལོགས་ལ་ཡོད་པའི་བོད་པ་གི་བསམ་བློ་དང་འདུ་ཤེས་རིག་གནས་དེ་ཨ་ནི་རྒྱུན་སྐྱོང་བྱེད་མ་ཐུབ་པ་ཡིན་ན། དེ་ནི་ང་ཚོ་གི་ཕུགས་རྒྱང་རིང་པོ་ལ་ག་འདྲ་བྱས་ནས་འཐབ་རྩོད་བྱེད་ཡག་གི་སེམས་ཤུགས་འགྲོ་ཟེར་ན་འདྲ་ཅིག་རྩ་བ་འགྲོ་དེ་ག་འདྲ་བྱས་ནས་ལྷག་ཐུབ་ཀྱི་རེད་ཟེར་དེ་དྲི་བ་ཆགས་འགྲོ་གི་འདུག་དེ་ནི་འདི་དཔེ་གལ་ཆེན་པོ་རེད་བསམ་གྱི། ད་ལྟ་བར་དུ་ང་རང་གི་ལས་ཀ་བྱེད་ཡ་དེ་ད་ག་རང་རེད། དེའི་ནང་ནས་ད་ཅིག་བོད་པ་དེ་སྐད་ཡིག་སློབ་གསོ་བྱེད་ཡ་དང་དེ་ནས་ཅིག་བོད་པའི་གི་ག་རེ་ཟེར་དགོས་རྒྱལ་རབས་ལོ་རྒྱུས་དེ་ནི་ལྷག་པར་དུ་ཉེ་བའི་རབས་ཀྱི་ལོ་རྒྱུས་ཅིག་ཡོད་རེད་བ། ད་1950་ང་གྲངས་ཨ་ནི་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་མ་བྱས་དེ་དེའི་གཡས་གཡོན་གྱི་ལོ་རྒྱུས་དེ་དམིགས་བསལ་གྱི་ངས་ངོ་སྤྲོད་བྱེད་ཡ་གི་ཅིག་གི་ཐབས་ཤེས་བཏང་གི་ཡོད། ལགས་སོ། ད་ལྟ་ད་ཁྱེད་ཀྱིས་གོང་ལ་ཅིག་གསུངས་སོང་། ཁྱེད་སྐབས་17་པའི་གི་ད་དངོས་གཞི་གི་ འོས་ཨང་གསུམ་པ་ནང་སླེབས་རེད། ཅིག་དང་པོ་གཉིས་པ་ནང་སླེབས་མ་ཐུབ་ཡ་དེ་ཁྱེད་ཀྱིས་གསུངས་ན་ཅིག་ཧྥ་རན་སི་གིས་ཁྱེད་ལ་རྒྱབ་སྐྱོར་མ་བྱུང་བ་ཟེར་ན་རེད། ཧྥ་རན་སི་ལ་ཡོད་པའི་གི་བོད་མི་གནས་བཞུགས་དེ་ཚོ་གིས་ད་ཁྱེད་རང་གི་ཤོར་ཡོད་པའི་གི་ཁྱེད་རང་གི་ད་དགོངས་ཚུལ་དེ་ཡོང་གི་འདུག་ད་ད་ལི་ཐད་ཀར་དེ་ཁྱེད་རང་གི་ཧྥ་རན་སི་ལ་གནས་བཞུགས་ཀྱི་བོད་པ་དེ་ཚོ་ལ་ཅིག་བཀའ་མོལ་ཅིག་གནང་ནས་ཁྱེད་རང་འོས་བླུག་དགོས་ཡ་གི་རྒྱུ་མཚན་ཅིག་བཤད་རོགས་དང་། ཨ་ནི་ཁོ་རང་ཚོ་ཕ་གི་ལ་ཅིག་གནས་ཁྱེད་རང་གི་ག་རེ་གནང་ཐུབ་ཀྱི་རེད་བསམ་གི་འདུག་ས་གནས་ཡུལ་མི་དེ་ཚོ་གི་བོད་པ་དེ་ཚོ་གི་ད་ཅིག་འོས་བླུག་ཡ་ལ་ཁོ་རང་གི་ཡང་ཅིག་དམིགས་ཡུལ་དང་དགོས་པ་རྒྱུ་མཚན་ཅིག་ཡོད་ཀྱི་རེད། དེ་ནང་བཞིན་ཅིག་ཕ་གི་ས་གནས་རང་ནས་ཡང་ཅིག་འོས་མི་ལངས་མཁན་འགའ་ཤས་ཅིག་ཡོང་གི་འདུག་ད་ལི་འདི་ནང་ལོགས་ལ་ཁྱེད་ལ་འོས་བླུག་དགོས་ཡ་གི་རྒྱུ་མཚན་ག་རེ་གི་ཐོག་ནས་ཧྥ་རན་སི་ལ་གནས་བཞུགས་ཀྱི་བོད་པ་དེ་ཚོ་ལ་ཁྱེད་ཀྱི་ཐད་ཀར་དེ་ག་རེ་ཞུ་ཡ་ཡོད། ཧྥ་རན་སི་ལ་ནི་ཐད་ཀར་ངས་ཞུ་ཡ་དེ་ད་སྔོན་མ་འགྲོ་ན་ང་ཧྥ་རན་སི་ལ་ད་འོས་བསྡུ་དྲིལ་བསྒྲགས་བྱས་པའི་དེ་འདྲའི་གི་སྐབས་སུ་ཐེངས་མ་གཅིག་གཉིས་ཅིག་ཧྥ་རན་སི་དེ་གཡས་གཡོན་དུ་བ་ཅིག་ད་གར་སོ་གོ་རུ་ཅིག་འགྲོ་ནས་ག་རེ་བྱས་འདུག་དེ་ནི་བལྟ་མྱོང་ར། ཡིན་ནའི་ཧྥ་རན་སི་བོད་པ་དེ་དཔེ་དེ་ཁ་འཐོར་ཞིག་བསྡད་དུས་ཙམ་པ་ལ་ཏོག་ཙེ་ཡང་ཅིག་རུག་རུག་བྱས་ཡ་འདུ་འཛོམས་བྱས་དེ་ཏོག་ཙེ་ཁག་པོ་རེད་འདུག་ཡིན་ན་ད་འདི་དྲ་རྒྱའི་བརྒྱུད་ལམ་གི་ཐོག་ནས་ངས་གི་ག་རེ་ལབ་གི་ཡོད་རེད་ཟེར་ན། ཧྥ་རན་སི་སླེབས་མཁན་ཡིན་ན་འདྲ། ནི་སྦེལ་ཇམ་ལ་ཡིན་ན་འདྲ། དམིགས་བསལ་གྱི་ངེད་ཀྱི་གར་སོ་གི་དབྱེ་བ་འདྲ་བྱས་ནས་འདི་ལ་འདི་དགོས་མཁོ་དགོས་ཀྱི་འདུག་འདི་ལ་འདི་དགོས་མཁོ་དགོས་ཀྱི་འདུག་ཟེར་ནས་འདི་ངས་ད་ལྟ་དམིགས་བསལ་གྱིས་བཤད་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ང་ཚོ་ཡུ་རོབ་ནང་ལ་སླེབས་མཁན་གྱི་བོད་པ་གི་ཅིག་གར་སོ་གི་ལོ་རྒྱུས་འདྲ་བྱས་ན་དཔེ་ཐུང་ཐུང་རེད། ལྷག་པར་དུ་ཧྥ་རན་སི་ནང་ལོགས་ལ་མང་ཆེ་བ་དེ་ད་2011་12་ཚུན་ཆོད་ནས་སླེབས་ཏེ་དེ་འདྲའི་གི་མི་རིགས་ཆགས་བསྡད་ཡོད་རེད། དེ་ནི་ལ་སྤྱི་ཡོངས་ནས་ཚང་མ་ག་ཚོད་གོ་ད་ཅིག་མི་སྒེར་སོ་སོ་གི་འཚོ་བ་དང་ཡིག་ཆ་དང་དེ་འདྲའི་མང་པོ་ཐོག་ལ་དཀའ་ངལ་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ང་རང་གི་ནམ་རྒྱུན་བྱེད་ཡ་དེ་དེའི་མཉམ་དུ་ང་ཚོ་ཕ་གི་ལ་སླེབས་ནས་མི་མང་པོ་ཞིག་ལ་སྤུ་གུ་སྐྱེས་ནས་ཡོང་གི་ཡོད་རེད་ར། ཅིག་སོ་སོ་ཟ་ཡ་འཐུང་ཡ་ཚང་མ་གྲ་འགྲིག་ཚར་ཏེ་ཨ་ནི་མི་ཚང་བྱས་ཨ་ནི་སྤུ་གུ་སྐྱེས་ཨ་ནི་དེ་འདྲ་བྱས་ནས་འཚར་ལོངས་བྱུང་གི་ཡོད་རེད། ཡང་དེ་སྤུ་གུ་སྐྱེས་དེ་ངས་དེ་ཚོ་ལ་ཅིག་ཁྱིམ་ཚང་སློབ་གསོ་གི་ཐོག་ནས་ཅིག་བསམ་བློ་ཞིག་མ་བཏང་པ་ཡིན་ན་ཨ་ནི། ད་ད་ལྟའི་གནས་སྐབས་ལ་དེ་རེད། ཨ་ནི་སྤུ་གུ་དེ་ཚོ་ཡར་ཕྱིན་པ་ཞིག་ཐ་ན་ནང་གཅིག་གི་སོ་སོ་ཕ་མ་དང་སྤུ་གུ་བར་ལ་སྐད་ཆ་གོ་བརྡ་འགྲོ་མ་འགྲོ་གི་སྐད་ཆ་དེ་འདྲའི་བཤད་ཡ་གི་འདུག་བ་ལ་ས་ཆ་ཁ་ཅིག་ཁ་ཅིག་ལ་ད་རེ་ཟུང་རེ་ཟུང་དེ་འདྲའི་ཡོང་གི་ཡོད་རེད། དེ་ནས་ཁྱིམ་ཚང་སློབ་གསོ་དེ་འདྲའི་དཀའ་ངལ་འཕྲད་ནས་ད་ན་ནིང་འདུག་བ་ལ་ས་སྐྱ་གོང་མ་ཕེབས་པའི་གནས་སྐབས་དེ་ལ་ཅིག་གི་ག་རེ་ཟེར་དགོས་རེད་གོ། སྤུ་གུ་སྐད་ཆ་བཤད་མ་ཐུབ་མཁན་བོད་པ་གི་སྤུ་གུ། སྐད་ཆ་བཤད་མ་ཐུབ་མཁན། སྐད་ཆ་དུས་ཚོད་ཏག་ཏག་ལ་བཤད་མ་ཐུབ་མཁན། འོ་སྐད་ཆ་གསལ་བོ་བཤད་མ་ཐུབ་མཁན། གང་ལྟར་སྐད་ཆ་བཤད་ཡ་ལ་དཀའ་ངལ་ཡོང་མཁན་དེ་ནི་སྤུ་གུ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་གོང་མ་རིན་པོ་ཆེ་ལ་ཨ་ནི་བྱིན་རླབས་ཞུ་བ་སླེབས་ཀྱི་ཡོད་རེད། དེ་བྱིན་རླབས་ཀྱི་ནུས་པ་ཡོད་ཀྱི་རེད་དེ། གནད་འགག་འགྲོ་དེ་ཁྱིམ་ཚང་སློབ་གསོ་དེ་འདྲའི་ཐུག་རེད། ད་འདི་གཅིག་བྱས་ན་དེ་འོག་ནས་ང་ཚོ་རིམ་པས་ཡོང་དགོས་ཀྱི། འདི་འདྲའི་གི་དཀའ་ངལ་འདི་ལ་ང་ཚོ་གདོང་ལེན་བྱེད་དགོས་དེ་རྒྱ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན། ངས་གི་དེའི་སྒང་ལ་ང་ཉམས་མྱོང་ཡོད་རེད། ཁྱིམ་ཚང་སློབ་གསོ་ཟེར་དེ་ག་ནས་སྤུ་གུ་ཅིག་འཚར་ལོངས་ཀྱི་རིམ་པ་བྱས་ནས་ཁྱིམ་ཚང་གི་སློབ་གསོ་ག་འདྲ་རྒྱག་དགོས་ཀྱི་འདུག་སྐད་ཡིག་གི་སློབ་གསོ་ག་འདྲ་རྒྱག་དགོས་ཀྱི་འདུག་ཕ་མ་དེ་ཚོ་སྤུ་གུ་ལ་བདག་པོ་རྒྱག་སྟངས་ག་འདྲ་བྱེད་དགོས་ཀྱི་འདུག་དེའི་སྒང་ལ་ང་ཉམས་མྱོང་ག་ལ་གང་ཚང་ད་ལོ་4་5་6་10་ཁ་གི་རིང་སྒང་ལ་ངས་འདི་ནས་ས་གནས་ལ་ཁྱིམ་ཚང་སློབ་གསོ་དང་དེ་ཚོ་གི་ལས་ཀ་སྤེལ་ནས་ཕྱིན་པ་རེད་བ། དེ་འདི་ཕ་མའི་གནས་སྟངས་མང་པོ་གོ། དེ་ནི་ཙམ་པ་ལ་ང་སྤྱི་འཐུས་བླུགས་པ་ཡིན་ན། ཧྥ་རན་སི་དེ་ནི་ང་ཚོ་ཐག་ཉེ་བོ་རེད། ཧྥ་རན་སི་ནས་སློབ་གྲྭ་ཁ་ཤས་ཅིག་ཡོད་རེད། དེ་ཚོ་ལ་དངོས་སུ་བཅར་འབྲེལ་ཡོད་དེ་ཚོ་ལ་ངས་ཁྱིམ་ཚང་སློབ་གསོ་དང་དེ་ནས་སྤེལ་རྗེས། ད་ཅིག་ཨ་ལས་སྤུ་གུ་ཚང་མ་ཁ་གྲག་སུ་བཟོ་མཁན་ལབ་ན་ཧམ་པ་བྱེད་མི་འགྲོ། གང་ལྟར་འདི་གི་གནས་སྟངས་འདི་ལ་སྔོན་འགོག་བྱེད་ཐུབ་ཡ། མ་འོངས་པའི་སྤུ་གུ་སྐྱེས་ཏེ་ངས་ཏན་ཏན་ཤུགས་ཅིག་རྒྱག་ཐུབ་ཡ་ཡོད་རེད་བསམ་གི་འདུག་ལགས་སོ། ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་གི་བོད་པ་ཚོ་གི་ད་ཅིག་འོས་བླུག་པའི་སྐབས་སུ་ཁོང་ཚོ་གི་ལྟ་ཡ་འདྲ་པོ་གཅིག་དེ་ཤེས་འཇོན་གཉིས་ལྡན་གྱི་མི་གཅིག་རེད་འདུག་མི་འདུག་ཨ་ནི་མི་དེ་གཞུང་དྲང་པོ་ལྷག་བསམ་ཅན་དེ་འདྲ་རེད་འདུག་མི་འདུག་དེ་འདྲའི་གི་ད་ཅིག་ལྟ་ས་འདྲ་པོ་ཅིག་གཙོ་བོ་ཅིག་དེ་འདྲ་ཅིག་ཡིན་ས་རེད། དེ་དང་འབྲེལ་བའི་ཐོག་ལ་ད་ཁྱེད་ཀྱི་འདས་པའི་གི་བྱས་རྗེས་གཙོ་བོ་འདྲ་པོ་ཅིག་རེད། ཨ་ནི་ད་ལྟ་འོས་བླུགས་པ་ཡིན་ན་བོད་སྤྱི་ལ་ཕན་པའི་གི་ཐོག་ནས་རེད། ཨ་ནི་ཡང་སྒོས་ཡུ་རོབ་མི་མང་དེ་ཚོ་ལ་ཅིག་དམིགས་བསལ་ཕན་ཐོགས་པའི་ཐོག་ནས་ཁྱེད་ཀྱི་བྱ་གཞག་ག་རེ་གནང་ཐུབ་རེད། ད་ལྟ་ཁྱེད་རང་གིས་གོང་ལ་གསུངས་ཏེ། སྤྱིར་བཏང་དང་ཤེས་ཡོན་དང་འཇོན་ཐང་གི་ཐོག་ནས་ལྟ་དགོས་ཀྱི་རེད་བ། ད་དཔེར་ན་ང་ཚོ་འདྲ་བོ་བྱས་ན་རྒྱལ་ཁབ་དངོས་གནས་ཀྱི་རྒྱལ་ཁབ་ཡོད་ངེས་ཅིག་གི་ཨ་ནི་སྤྱི་འཐུས་འོས་བླུག་སྟངས་དང་སྤྱི་འཐུས་ཀྱི་འགན་འཁུར་སྟངས་དེ་དང་། ང་ཚོའི་གནས་སྟངས་དེ་ཨ་ནི་བཙན་བྱོལ་བྱས་དེ་ནས་འཐབ་རྩོད་པ་ཅིག་གི་སྒྲིག་འཛུགས་ཅིག་གི་སྤྱི་འཐུས་ཀྱི་འགན་འཁུར་སྟངས་དང་དེ་གི་ག་རེ་ཟེར་དགོས་ལྟ་སྟངས་དེ་ཏོག་ཙམ་མ་འདྲ་འདྲ་ཅིག་རང་བཞིན་གྱི་ཡོང་དགོས་ས་རེད་བསམ་གྱི་འདུག་ར། ཁ་ཤས་འདྲ་བའི་ཆ་ཡང་མང་པོ་ཡོད། ད་མ་འདྲ་བའི་ཆ་ཡང་ཡོད་ས་རེད། དེ་ནས་ཚང་མ་ད་འདི་དྲང་པོ་བཤད་ན། སྤྱིར་བཏང་ཤེས་འཇོན་གཉིས་ལྡན་དང་རྩ་དོན་དང་འདི་འདྲའི་སྒང་ལ་ཅིག་ཕན་ཐོགས་མཁན་གྱི་མི་ཅིག་བདམས་ནས་བླུགས་ན། བླུགས་ཡག་གི་དེ་འདྲ་ཅིག་ཡིན་པ་ཡིན་ན། དྲང་པོ་བཤད་ན་ང་ཚོའི་ཚོ་འདྲ་བོ་དེ་ལ་བླུགས་ན་ཡག་ཡོད་རེད་བསམ་བསྡད་ཀྱི་ཡོད། གང་ལྟར་ང་ ད་ང་འགྲོ་ཡིན་ན་སྔོན་མ་ཡིན་ན་ཅིག་ག་སང་བལྟས་ན་འདི་ཅིག་ཡོད་རེད་བ། ཅིག་འབོད་སྒྲ་འདྲ་ཅིག་བསྒྲགས་ནས་ཅིག་བྱས་ཅིག་ཡོད་རེད་བ། ངས་ད་ལོ་ཡིན་ན་འབོད་སྒྲ་དམིགས་བསལ་གྱི་འབོད་སྒྲ་བསྒྲགས་གི་མེད། འབོད་སྒྲ་དེ་ཚོ་ཨ་ནི་ཤ་རྒོད་པོ་གནམ་ལ་འཕུར་བ་ནང་བཞིན་བྱས་ནས་སྐད་ཆ་རྫིག་པོ་བཤད་ཡ་དེ་ང་ཚོ་ཡིན་ན་རག་གི་འདུག་ཡིན་ན་དེ་འདྲའི་འགྲོ་བ་ཅིག་ཆགས་འགྲོ་གི། ཁ་ཡོད་ལག་ཡོད་ག་ཚད་ཅིག་ཕན་ཐོགས་གི་རེད། ག་རེ་བྱེད་དགོས་གི་རེད། སྤྱི་ཚོགས་ནང་དཀའ་ངལ་དངོས་གནས་དེ་ག་རེ་འདུག་རེད། ད་ཅིག་འཐབ་རྩོད་ཀྱི་རང་ག་ཡིན་ཏེ་འཐབ་རྩོད་ཀྱི་ཐོག་ནས་བསམ་བློ་བཏང་བྱས་དེ་འདྲའི་སྒང་ལ་ལྟ་དགོས་དེ་དཔེ་གལ་ཆེན་པོ་ཡིན་ས་རེད་བསམ་གི་འདུག་ཡིན་ན་ད་འདི་གི་འུ་ལུག་ངེས་དང་བགྲོ་གླེང་མང་པོ་ནང་ང་བལྟས་པ་ཡིན་ཉན་པ་ཡིན། ཕྱིན་པ་ཡིན་བྱེད་ཀྱི་འདུག་ད་ཚང་མ་དེ་དངོས་གནས་དྲང་གནས་ཤེས་འཇོན་གཉིས་ལྡན་ཅིག་དགོས་ཀྱི་རེད་ཟེར་ངེས་དེ་ཟེར་ངེས་གཅིག་གཉིས་མ་གཏོགས་དཔེ་ཉུང་ཉུང་རེད་དོ། དེ་རིང་ཚང་མ་ལ་འུ་གི་ཁ་ཕྱོགས་དེ་ག་བར་འགྲོ་གི་ཡོད་མེད་དང་ག་ཚོད་ཅིག་ཡོང་གི་རེད་ཟེར་ཡ་དེ་ལྷག་པར་དུ་འདས་པའི་ལོ་གཉིས་གསུམ་གྱི་རང་སྒང་གི་མི་མང་གི་བསམ་བློ་འཁྱེར་ཕྱོགས་དང་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་གི་ཐོག་ནས་དྲང་པོ་བཤད་ན་ཅིག་འདི་འདྲའི་ཅིག་གར་སོ་གོ་རོ་ཅིག་ལབ་འདི་འདྲའི་ཅིག་བྱེད་འདི་འདྲའི་རྣམ་འགྱུར་འདི་འདྲའི་ཅིག་བསྟན་ན་ཆབ་སྲིད་ཀྱི་རིག་པ་དེ་བཞག་ཡོང་ཚང་པ་ལ་ང་རང་གི་རག་དེ་རག་སོང་ན་རག་ཡ་དེ་རག་སོང་ན་ཨ་ནི་རག་ཚར་བའི་རྗེས་ལ་ཕར་ཕྱོགས་ལ་བསམ་བློ་བཏང་གི་མ་རེད་བ། དྲང་པོ་བཤད་ན། དེ་འདྲའི་གི་རྣམ་འགྱུར་འགྲོ་བསྟན་ནས་གི་འདི་བྱས་ན་ངས་ཏག་ཏག་ཅིག་ཕན་ཐོགས་ཅིག་ག་ཚོད་ཡོད་ན་བསམ་བསྡད་དེ་རེད། ད་དབུ་བླུག་གི་ཡོད་ན་འདྲ་མེད་ན་འདྲ་སོ་སོ་ངོས་ནས་ལྷག་བསམ་རྣམ་དག་གི་དཀའ་ངལ་གནས་སྟངས་འདི་འདྲ་ཅིག་མཐོང་སོང་། འདི་གང་གི་ལས་ཀ་འདི་ལས་ཀྱི་ཡིན་ཟེར་དེ་ཡང་ཅིག་ཁོ་འཆར་གཞི་ལྡན་པ་ཅིག་གི་ཐོག་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་མི་མང་གི་བསམ་བློ་བཏང་ཡ་ཅིག་རེད་བ། འདི་ཡུ་རོབ་ཀྱི་སྤྱི་ཡོངས་ནས་ཡིན་ན་འདྲ་ཧྥ་རན་སི་དང་འདི་ཚོ་ག་ས་ག་བ་ནས་ཡིན་ན་འདི་བསམ་བློ་བཏང་དགོས་གལ་ཆེན་པོ་རེད་བསམ་བསྡད་འདུག་ལགས་སོ། ད་འོས་བླུག་མཁན་དེ་ཚོ་གི་གང་ཟག་དེ་ཤེས་པའི་གི་ཐོག་ནས་ད་འོས་ཅིག་བླུག་འགྲོ་གི་ཡོད་རེད། ཁོ་རང་གི་བཀའ་མོལ་གནང་སྟངས་ཡིན་ན་རེད། དགོངས་པ་བཞེས་སྟངས་ཡིན་ན་རེད། ཨ་ནི་ཆབ་སྲིད་ཀྱི་ལངས་ཕྱོགས་དང་དེ་ཚོ་ཐོག་ལ་ད་ཅིག་གཙོ་བོ་དེ་འདྲ་འདྲ་པོ་ཅིག་ཐོག་ནས་ལྟ་གི་མེད་འགྲོ་འོས་བླུག་མི་དེ་ཚོ་གི། དེ་བྱེད་དུས་ཨ་ནི་ཁྱེད་ངོས་ནས་གི་ད་གཙོ་བོ་འདྲ་པོ་ཅིག་ཁྱེད་སྤྱི་འཐུས་ལ་སླེབས་པ་ཡིན་ན་ག་རེ་འདྲ་པོ་ཅིག་བྱེད་ཡ་འདུག་ངས་ཁ་གསལ་བོ་རེད། ང་སྐབས་སྔོན་མ་སྐབས་17ལངས་ནས་སྐབས་དེ་ལ་ངས་གཙོ་བོ་དེ་བཤད་ཀྱི་ཡོད། ད་ལྟ་གསལ་བོ་ག་རེ་བཤད་དགོས་ཟེར་ན། ངས་ཀྱི་སྐད་ཡིག་ཡར་རྒྱས་བཏང་གི་ཡིན། ཁྱིམ་ཚང་སློབ་གསོ་ཡར་རྒྱས་བཏང་གི་ཡིན་ཟེར། དེ་ཡང་ང་རང་རང་གི་དངོས་སུ་ལས་ཀ་བྱས་ནས་འགྲོ་གི་ཡིན་ཟེར། ད་དཔེ་ཆ་བཞག་ན། སྦེལ་ཇམ་ལ་ཚོགས་པ་ཁག་གཉིས་ཀྱི་སློབ་གྲྭ་རིགས་གཉིས་ཡོད་རེད། སློབ་གྲྭ་རེ་རེ་ལ་ཨ་ནི་ཅིག་ད་མ་འདི་དཔེར་ན་བོད་རིགས་ཚོགས་པ་ལ་སློབ་གྲྭ་གཉིས་ཡོད་རེད། སྦེལ་ཇམ་གྱི་ཆོས་རིག་འཛིན་སྐྱོང་གི་ད་ལྟ་ངའི་ལས་ཀ་ལས་ས་སློབ་གྲྭ་ཁག་དྲུག་ཡོད་རེད་ས་གནས་ཁག་ལ། དེའི་ནང་བཞིན་གྱི་སུད་སི་ལ་སློབ་གྲྭ་མང་པོ་ཡོད་རེད། ཧྥ་རན་སི་ལ་སློབ་གྲྭ་ངས་ཧ་གོ་བ་ཅིག་སློབ་གྲྭ་གསུམ་ཡོད་རེད། ཨིང་ལན་ལ་སློབ་གྲྭ་གཅིག་ཡོད་རེད། ད་གཞན་པ་ངས་ག་ཚོད་ཅིག་ཡོད་གི་ཧ་མི་གོ་ཧོ་ལན་ལ་གཅིག་ཡོད་རེད། ད་དེ་ཚོ་དེ་ལ་ང་ཚོ་ཐུན་མོང་གི་དཀའ་ངལ་ག་རེ་ཡོད་ཟེར་ན་བསླབ་གཞི། རྩ་འཛིན་དེ་ག་བ་ཅིག་བྱེད་ཀྱི་འདུག་སྔོན་མ་སྔོན་མ་ཡིན་ན་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་གོ་སྒྲིག་བྱས་ནས་འདི་བ་ལ་ཚོགས་འདུ་ཚོགས་ནས་བསླབ་གཞི་རྩ་འཛིན་དེ་ཆོས་རིག་འཛིན་སྐྱོང་ཁང་གི་ང་ཚོ་ད་ལྟ་བསླབ་གཞི་དེ་ད་རང་ལག་བསྟར་བྱེད་མཁན་སོང་བ་རེད། དེའི་རྗེས་ལ་ཨ་ནི་རྒྱ་གར་ཤེས་རིག་ལས་ཁུངས་ནས་ཡང་གཟའ་མཇུག་སློབ་གྲྭ་གི་ཅིག་བསླབ་གཞི་ཅིག་མར་དྲངས་པ་རེད། ག་རེ་བྱེད་ཀྱི་ཡོད་དེ་རེད། དེ་ང་ཚོ་གི་བསམ་བློ་བཏང་དགོས་དཔེ་གལ་ཆེན་པོ་གཅིག་ཆགས་འགྲོ་གི་འདུག་དེ་ནས་དགེ་རྒན་མང་ཆེ་བ་དེ་ད་བོད་ཡིག་ཤེས་མཁན་ཙམ་ཞིག་རེད་མ་གཏོགས་དགེ་རྒན་ཟབ་སྦྱོང་དང་དེ་འདྲའི་དགེ་རྒན་ཚད་ལྡན་དཔེ་ཉུང་ཉུང་རེད། དེ་རིང་ནས་འདི་ཚོའི་གི་རིགས་དེ་ལ་ང་ཚོ་གི་ཅིག་ཉམས་མྱོང་བྱེད་རིགས་ག་རེ་བྱེད་དགོས་འདུག་སློབ་གྲྭ་ཁག་ཚང་མ་སློབ་གྲྭ་ཁག་རེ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 ་ལ་འབྲེལ་བ་བྱས། དེ་ལ་ས་གནས་ལ་སོང་ཞིབ་འཇུག་བྱས། ཁོ་ཚོའི་འགྲོ་སྟངས་ག་འདྲ་རེད་འདུག་དེ་ཚང་མ་ཞིག་ལྟ་གི་ཡིན་ངེས་ཀྱི། ས་གནས་ཀྱི་སློབ་གྲྭ་ཁག་དང་ང་རང་འབྲེལ་བ་བྱས། ཧྥ་རན་སི་དང་ད་འདི་གཡས་གཡོན་དང་ང་འགྲོ་ཐུབ་ས་ཆ་ཚང་ལ་སོང་། སློབ་གྲྭ་ནང་སོང་། སློབ་གྲྭ་རེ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 ་མཉམ་དུ་འབྲེལ་བ་བྱས། དེ་ནང་ལོགས་ཆ་ཚང་ཅིག་ལྟ། དེའི་རྗེས་སུ་ཨ་ནི་ང་ཚོ་ཚང་མ་མཉམ་འབྲེལ་གྱི་ཐོག་ནས་ཡར་རྒྱས་བཏང་ཡ་ག་རེ་འདུག་དེ་འབད་བརྩོན་བྱེད་དགོས་དཔེ་གལ་ཆེན་པོ། གང་ཡིན་ཟེར་ན་ང་ཚོ་སློབ་གྲྭ་གི་ཐོག་ནས་ང་ཤེས་ཡོན་འགན་འཛིན་ཡིན་པའི་ཐོག་ནས་ང་ཚོ་གི་དགེ་རྒན་གྱི་ཅིག་སློབ་ཁྲིད་ཀྱི་བྱེད་སྟངས་ཀྱི་སློབ་ཁྲིད་ཀྱི་འཆར་འགོད། དེ་ནས་སློབ་གཞི་གི་སློབ་ཚན། སློབ་ཚན་གཞུང་ཚན། ཐ་ན་ཁྱིམ་ཚང་གི་ནང་ལོགས་ལ་ཚུར་འགྲོ་ཚེ་ནང་ལས། ཨ་ནི་ད་ཡིག་ཚད། ཡིག་ཚད་རྒྱུགས་ཤོག་དེ་ཚོ་ཆ་ཚང་དེ་ལ་ངས་བཟོ་དེ་ངས་བལྟ་བསྡད་ཡོད་ཙམ་པ་དེ་ལས་སླ་བོ་ཅིག་རེད་མི་འདུག་ལས་སླ་བོ་མིན་ཙམ་པ་ལ་འདི་མི་གཅིག་དང་གཉིས་ཀྱི་དེ་གི་ཅིག་ཞན་ཆ་མང་པོ་ཞིག་དང་ག་རེ་ཟེར་དགོས་མ་འདང་ཡ་མང་པོ་ཡོད་ཙང་འདི་ཚང་མ་ཡར་རྒྱས་མཉམ་རུབ་བྱེད་ཐུབ་ན་ཡག་ཡོད་རེད་ཟེར། འདི་ངས་ཤུགས་རྒྱག་ས་གཅིག་དེ། གཉིས་པ་དེ་ཁྱིམ་ཚང་སློབ་གསོ་རེད། ད་འདི་རིང་ངས་ཏོག་ཙམ་རང་ཙམ་བཤད་དགོས་ས་རེད་བསམ་སོང་། གང་ཡིན་ཟེར་ན། ང་ཚོ་སྤུ་གུ་ད་གིན་ངས་བཤད་པ་ན་སྐད་ཆ་ཁ་གྲག་མ་ཐུབ་པ་དེ་ནི་མང་པོ་ཡོང་ཡ་དེ་ག་རེ་ཟེར་ན་ཕ་མ་མང་ཆེ་བ་གསར་པ་རེད། འདི་གནད་འགག་ཆེན་པོ་ཅིག་འདུག་ཕ་མ་གསར་པ་རེད། དཔེར་ན་ངའི་སྤུ་གུ་སྐྱེ་བའི་གནས་སྐབས་ལ། ངའི་གཡས་གཡོན་ལ་ངའི་པཱ་ལགས་ཨ་མ་ལགས་ཡོད་མ་རེད། ངའི་སྤོ་ལགས་རྨོ་ལགས་ཡོད་མ་རེད། བྱས་ཙང་ངའི་དང་ངའི་སྐྱེ་དམན་ང་གཉིས་ཆ་ཕ་མ་གསར་པ་ཡིན་ཙང་སྤུ་གུ་གཉོར་སྐྱོང་བྱེད་སྟངས་ག་འདྲ་མིན་ཤེས་ཀྱི་ཡོད་མ་རེད། བོད་པ་གི་སྲོལ་རྒྱུན་གྱི་འགྲོ་སྟངས་དེ་ཤེས་ཀྱི་ཡོད་མ་རེད་ལ། ད་ག་ནང་བཞིན་གྱི་ལུང་པ་འདིའི་གི་འགྲོ་སྟངས་དེ་ཤེས་ཀྱི་ཡོད་མ་རེད། ཕ་མ་གཞན་པ་ཚང་མ་དེ་རེད། སློབ་གྲྭ་ནས་ཐོན་དཔེར་ན་TCVནས་སླེབས་བསྡད་རྒྱུ་ཡིན་ན་འདྲ། གདན་ས་ཁག་ནས་སྐུ་ཞབས་ལོག་དང་ཨ་ནེ་ལོག་བསྡད་རྒྱུ་ཡིན་ན་འདྲ། དེ་འདྲས་ཅིག་འཛོམས་ཁོ་རང་གཉིས་ཆ་སྤུ་གུ་ཅིག་སྐྱེས་ཡོང་དུས་གཡས་གཡོན་དེ་ལ་སྤུ་གུ་གསོ་སྐྱོང་བྱེད་སྟངས་ཡོད་མ་རེད། དེ་ནས་དེའི་ནང་བཞིན་གྱི་སྤུ་གུ་བསླབ་པ་གི་འཚར་ལོངས། གཟུགས་པོ་གི་འཚར་ལོངས་ཀྱི་བརྒྱུད་རིམ་དང་བསྟུན་བྱས་ལོ་2་དང་3་གྱི་ནང་ལོགས་ལ་སྐད་ཡིག་གི་རྨང་གཞི་དང་མི་གི་གོམས་གཤིས་ཀྱི་རྨང་གཞི་དེ་གཏན་ནས་བཞག་དགོས་གི་རེད། དེ་བཞག་མ་ཐུབ་པའི་རྒྱུ་མཚན་ལ་བརྟེན་བྱས་ང་ཚོ་སྤུ་གུ་དེ་ཚོ་ད་སྐད་ཆ་དུས་ཚོད་ཏག་ཏག་ལ་བཤད་མ་ཐུབ་ནས། ལྷག་པར་དུ་འཛིན་གྲྭ་གཉིས་པ་གསུམ་པ་ནང་སླེབས་ཚར་དུས་ཧྥ་རན་སི་དང་འདི་གི་རྒྱལ་ཁབ་ཀྱི་འཛིན་གྲྭ་གཉིས་པ་གསུམ་པ་ལོ་6་ལོ་7་ལོ་8་དེ་འདྲའི་ཡར་མར་སླེབས་ཡོང་ཙམ་པ་ལ་མི་དེ་ཚོ་གིས་ཁྱེད་རང་ཚོ་སྤུ་གུ་སྐད་ལ་ཅིག་ཞིབ་འཇུག་བྱེད་ག་རྒྱུགས་ཟེར། སྨན་ཁང་ནང་ལོགས་ལ་ད་ག་ཅིག་སི་པིཆ་ཐེ་ར་པིསི་ཊི་ཟེར་གི་འདུག་དེ་འདྲ་ཞིག་སྐད་དེ་ཏག་ཏག་བསྡད་ཀྱི་འདུག་མི་འདུག་ལྟ་ས། ལྐུགས་པ་ཡིན་ན་ལྟ་ས་ཅིག་བརྟག་དཔྱད་བྱས་འདུག་དེ་འདྲ་ལ་བཏང་གི་ཡོད་རེད། དེ་མང་པོ་བཏང་གི་ཡོད་རེད། ད་དེ་གཅིག་གཉིས་མ་རེད། འོ་དེ་འདྲའི་བཏང་ཡོང་ཙམ་པ་ལ་ཨ་ནི་ཕ་གི་ལ་ཁྱེར་སོང་ན་སྤུ་གུ་ཉེས་མེད་རེད། སྤུ་གུ་ལ་དཀའ་ངལ་ཡོད་མ་རེད། ག་རེ་དཀའ་ངལ་འཕྲད་རེད་ཟེར་ན་སྤུ་གུ་གསོ་སྐྱོང་བྱས་ནས་སྤུ་གུ་མཉམ་དུ་སྐད་ཆ་ག་རེ་བཤད་དགོས་ཀྱི་འདུག་དེ་མ་གཏོགས་རེད། དེ་ཅིག་འགག་སོང་པ་ཡིན་ན་ངས་ག་རེ་མཐོང་གི་ཡོད་རེད། མི་སོ་སོ་སྒེར་གྱི་སྤུ་གུ་དེ་ཚད་ལྡན་མ་ཡིན་པ་ཅིག་གང་ལྟར་དཀའ་ངལ་གྱི་གནས་ཚུལ་ལྷུང་གི་རེད་བ། མི་རིགས་གཅིག་ལ་བསམ་བློ་བཏང་པ་ན་ང་ཚོའི་འདི་གི་སྤྱི་ཚོགས་འདི་ནང་གི་ག་རེ་ཟེར་དགོས་རེད། ཅིག་མི་རིགས་གཞན་པ་དང་འདྲ་མཉམ་གྱི་ཐོག་ནས་མི་ཤེས་ཡོན་ཅན་འཇོན་ཐང་ཅན་སླེབས་ཡ་ལ་དུས་ཚོད་རིང་པོ་འགོར་ཡ་དང་སླེབས་ཡ་ཉུང་རུ་འགྲོ་གི་རེད། ང་ཚོའི་རྒྱལ་ཁབ་དང་མི་རིགས་འཐབ་རྩོད་བྱེད་མཁན་གྱི་མི་རིགས་ཚོ་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། དེ་ལ་འགོག་རྐྱེན་ཡིན་པ་བྱས། ཐ་ན་སྤུ་གུ་ཁོ་རང་ཚོ་ཡིན་ན་ཡང་འཚོ་བ་འདི་ནང་ལོགས་ལ་ད་ལྟའི་ང་ཚོ་གི་འཚོ་བ་སྐྱེལ་སྟངས་ལས་ལྷག་ཅིག་སྒང་ལ་འགྲོ་ཡ་ལ་འགོག་རྐྱེན་ཐེབས་ཀྱི་འདུག་ཨ། དེ་ནས་འདིའི་སྒང་ལ་ངས་100%ཐམ་པ་འདི་ང་རང་དཀའ་ངལ་མཐོང་བ་རེད། མཐོང་བ་ནང་བཞིན་གྱི་ས་གནས་ལ་ཕྱིན་རྗེས་བོད་རིགས་ཚོགས་པ་གི་ད་སློབ་གྲྭ་དེ་ཁག་ཚང་མ་ལ་ཟུམ་རྗེས་སློབ་གྲྭ་དེ་སུ་གི་འཛིན་སྐྱོང་བྱེད་ཀྱི་འདུག་དེ་ལ་འབྲེལ་བ་བྱས་ནས་ཕ་མ་དེ་ཚོ་བསྡུ་སྐོང་བྱས། སློབ་གྲྭ་དང་འབྲེལ་བ་ཡོད་ཕ་མ་བསྡུ་སྐོང་བྱས། ཕ་མ་སློབ་གསོ་དེ་ད་ལྟ་འགྲོ་ཀྱིན་སྔོན་མ་རེད་ན་ངས་ཕ་མ་ད་སློབ་གྲྭ་གི་ཕ་མ་ཡོངས་རྫོགས་ལ་ངས་ཟབ་སྦྱོང་སྤྲད་དགོས་རེད། ད་ལྟའི་གནས་སྐབས་ལ་ངས་ཟབ་སྦྱོང་སྤྲད་འགྱུར་བ་བཏང་བྱས། སྤུ་གུ་སྐྱེས་ནས་ལོ་5་གི་བར་གྱི་སྤུ་གུ་ལ་ཟབ་སྦྱོང་སྤྲད། དངོས་གནས་བྱས་ན་ལོ་3་གྱི་བར་ལ་ཟབ་སྦྱོང་སྤྲད། དེ་འདྲ་ཞིག་འགྲོ་དགོས་ཟེར། ཡིན་ན་ཡང་ད་ང་ཚོའི་གནས་སྟངས་ཀྱི་དབང་གིས། ངས་རེད་ན་ད་ལྟའི་ན་སྐྱེས་ནས་ལོ་5་དང་6་གི་བར་གྱི་སྤུ་གུ་དེ་ཚོ་གསོ་སྐྱོང་བྱེད་སྟངས་སྐོར་ལ་ངས་ད་ལྟ་ད་ལོ་འགྲོ་བྱས་ན་ངས་དེ་ལ་ཟབ་སྦྱོང་སྤྲད་ནས་འགྲོ་དགོས་རེད། ས་གནས་འདི་ལ། དེ་བལྟས་ན་ཕ་མ་དེ་ཚོ་དཔེ་ཕན་ཐོགས་ཀྱི་འདུག་སྔོན་མ་འདི་འདྲ་ཅིག་ཤེས་ན་ཡག་ག་བྱུང་ཤག་ག་རེ་བྱས་ནས་ཨ་ནི་ལོ་7་8་9་10་གི་སྤུ་གུ་གསོ་སྐྱོང་བྱེད་སྟངས་ལྟ་རྟོག་བྱེད་སྟངས་སྐོར་ལ་ཁྱེད་རང་གིས་ཤེས་ཀྱི་མེད་ཟེར་དེ་འདྲ་བྱས་ནས་དྲི་བ་ཡོང་གི་འདུག་དཔེ་དགའ་བསུ་མང་པོ་ཐོབ་ཀྱི་འདུག་ད་ཁྱེད་གལ་ཆེན་པོ་རེད། ཁྱེད་ད་ལྟ་བཞུགས་ས་སྦེལ་ཇམ་རེད་དེ་ཤོད་རེད། སྦེལ་ཇམ་ལ་ད་ཅི་ལས་དོན་ཁྱེད་ཀྱིས་གསུངས་པའི་གི་ལས་དོན་དེ་ཐོག་ལ་ཁྱེད་རང་གིས་ཅི་བྱས་རྗེས་ཟེར་ན་རེད། ཨ་ནི་ཁྱེད་རང་གིས་ཅི་འབུར་དུ་ཐོན་ཡས་ཀྱི་དེ་འདྲའི་ལས་འགུལ་སྤེལ་ཐུབ་སོང་བས། ད་ལྟ་ང་ཚོ་འགྲོ་བསྡད་དགོས་རེད། ད་ལོ་ད་ལོ་འདྲ་བྱས་ན་2025་འགོ་བཙུགས་ནས་དེ་ངེད་ཀྱི་ད་ས་གནས་ཁག་བཞི་དེ་ལ་འགྲོ་ཚར་བ་ཡིན། ད་2026་འགོ་བཙུགས་ནས་ས་གནས་ཁག་གཉིས་ལ་འགྲོ་གི་ཡོད། དེ་འགྲོ་ཚར་ནས་ཨ་ནི་རྗེས་སུ་ངས་ཕྱོགས་བསྡོམས་བྱེད་གི་ཡིན་ན་ཡང་ད་ལྟ་གི་ཁྱིམ་ཚང་སློབ་གསོ་གི་ཟབ་སྦྱོང་དེ་ཚོ་ངས་སྤྲད་ཡ་འགོ་བཙུགས་ནས་ལོ་5་ཙམ་མ་གཏོགས་འགྲོ་གི་མི་འདུག་ལོ་5་གི་ནང་ལོགས་ལ་ད་ལྟའི་གནས་སྐབས་ལ་ལམ་སང་གྲུབ་འབྲས་གསལ་བོ་འདི་རེད་ཟེར་ནས་ང་བསྟན་བཞག་ཡ་ཅིག་འོ་ད་ངས་སྔོན་མ་འདི་འདྲ་ཅིག་རེད་ད་འདི་རེད་ཟེར་དཔེར་ན་ཚོན་མདོག་འགྲོ་བྱས་ནས་བསྒྱུར་ནས་བསྟན་བཞག་ཡ་དེ་ཁག་པོ་རེད་འདུག་ལོ་མང་པོ་ཅིག་གི་རྗེས་ཀྱི་མི་རབས་ཅིག་གི་རྗེས་ནས་ཨ་ནི་ཕ་མ་དེ་ཚོ་གི་ཨ་ནི་ཅིག་ཁོ་ཚོ་སྤུ་གུ་ལ་ཅིག་ཤེས་བྱ་འགྲོ་གསར་བ་ཅིག་སྤུ་གུ་གསོ་སྐྱོང་ལ་ཤེས་བྱ་གསར་བ་འགྲོ་ག་རེ་རག་གི་འདུག་དེ་ཚང་མ་ཕྱོགས་བསྡོམས་བྱས་འགྲོ་བས་དེ་གལ་ཆེན་པོ་རེད་མ་གཏོགས་ད་ལྟ་ང་བསྟན་ཡ་ད་ཅིག་འདི་རེད་ཟེར་ནས་ཅིག་བསྟན་བཞག་ཡ་འགྲོ་དེ་དྲང་པོ་བཤད་ན་ཏོག་ཙེ་ཁག་པོ་རེད། ད་མི་རིགས་གསར་པ་དེ་ཚོ་ལ་ཅིག་སློབ་གསོ་ཡག་པོ་ཅིག་སྤྲད་ཐུབ་ཡ་དང་ཨ་ནི་དེ་ནང་བཞིན་ཅིག་བོད་སྐད་ཡིག་རིག་གནས་དེ་ཁོ་རང་ཚོ་ལ་ཅིག་ཤེས་རྟོགས་ཡོང་ཡ་གི་དེ་ཕ་མ་ཚང་མ་གི་སེམས་འཚབ་ཆེན་པོ་ཅིག་རེད་འདུག་ཡོད་རེད། ད་དེ་འདྲའི་གི་ཕྱག་ལས་ཅིག་དང་བོད་མི་མང་སྤྱི་འཐུས་ཀྱི་འོས་ཅིག་ཡི་གེ་ལ་ཡ་ཅིག་འོས་བླུགས་ནས་ཅིག་ཐོབ་པ་ཡིན་ན་བར་དུ་གི་འབྲེལ་བ་དེ་ག་འདྲ་སེ་ཆགས་ཀྱི་ཡོད་རེད། ཁྱེད་ཀྱིས་ད་ལྟ་ཕྱག་ལས་ག་རེ་གནང་པ་དེ་ལ་ཅིག་ལྷག་ཅིག་ད་དུང་ཡང་ཅིག་སེམས་ཤུགས་འདྲ་པོ་མ་སོང་ན་གསར་པ་ཅིག་སྐྱེས་ཐུབ་ཀྱི་རེད་པས། དེ་ནི་ཡང་ཁ་ཕྱོགས་བོད་དུ་འགྱུར་བ་འདྲ་པོ་ཅིག་འགྲོ་གི་མ་རེད། ངས་བལྟས་ན་འདི་རེད་བསམ་གི། སྤྱིར་བཏང་གི་སྤྱི་འཐུས་ཀྱི་ངོ་བོ་འདི་བྱས་ན་ར། སྤྱི་འཐུས་ཤིག་ཡིན་པ་ཡིན་ན་ད་སྦེལ་ཇམ་ནང་ལ་ཡིན་ན་ད་རྒྱལ་ཁབ་ག་བ་ཡིན་ན་སྤྱི་འཐུས་ཤིག་ཡིན་ན་སྤྱི་འཐུས་ཁོ་རང་གི་ལས་ཀ་ག་རེ་རེད་ཟེར་དེ་རེད་བ། ལས་ཀ་དེ་གཅིག་དེ་ནི་ཁྲིམས་བཟོ་གི་ལས་ཀ་རེད་བ། བཅའ་ཁྲིམས་དང་དེ་ནི་ཅིག་སྒྲིག་གཞི་དང་མང་པོ་ཅིག་རེད། ཁྲིམས་དེ་ཚང་མ་ཁྲིམས་གསར་བ་བཟོ་ཡ། ཁྲིམས་བཟོ་བཅོས་རྒྱག་ཡ་དེ་རེད་བ། དེ་གནད་འགག་ཆེ། དེ་གྲོས་ཚོགས་ནང་ལོགས་ཀྱི་ལྷན་ཚོགས་སྐབས་ཀྱི་ལས་ཀ་གཅིག་རེད་བ། དེ་ནི་སྲིད་གཞུང་ལ་ལྟ་རྟོག་ཟེར་ཡ་དེ་འདུག་བ་ལ། ད་མང་ཆེ་བ་དེ་སྦེལ་ཇམ་འགྲོ་བྱས་ན་ཅིག་གཞུང་དེ་ག་ལབ་དགོས་རེད། Federal Government ཟེར་དེ་རེད། མཉམ་འབྲེལ་གྱི་སྲིད་གཞུང་རེད། འདི་ཡིན་ན་ཨ་ནི་གཞུང་ལ་ལྟ་རྟོག་བྱས་དེ་འདུག་བ། དེ་བྱས་ན་གཞུང་ཁོ་རང་ལ་ལྟ་རྟོག་བྱས་དེ་ཡོང་དགོས་རེད། ད་ནང་བཞིན་གྱི་ད་གལ་ཆེ་ཤོས་དེ་འདུག་བ་ལ། ད་དུང་ག་རེ་ཟེར་ན་ཕྱི་དངུལ་ལ་ཚོད་འཛིན་བྱས། Budget Control བྱས་དེ་ཚོ་ཡོང་དགོས་རེད་བ། ད་དེ་ཚོ་གྲོས་ཚོགས་ནང་གི་ལས་ཀ་རེད་བ། ད་གལ་ཆེ་ཤོས་ཟེར་དགོས་རེད་བ། ད་ལྟ་ངེད་ཀྱི་ལས་ཀ་དེ་སྤྱི་འཐུས་ཀྱི་ནང་ལོགས་ལ་ག་རེ་ཟེར་དགོས། ཅིག་ས་གནས་ཀྱི་སྐུ་ཚབ་དང་འབྲེལ་མཐུད། བྱེད་ཡ་གི་ནི་ལས་དོན་ཅིག་ཡོད་རེད་བ། རྒྱལ་ཁབ་གཞན་པ་དེ་ཚོ་ན་སྤྱི་འཐུས་ཁོ་རང་ཚོ་གི་ཨ་ནི་ལས་ཁུངས་ཅིག་ཡོད་དགོས་རེད། ཨ་ནི་ས་གནས་ཀྱི་དཀའ་ངལ་ག་རེ་ཡོད་ན་ལས་ཁུངས་དེ་ལ་འབྲེལ་བ་བྱེད། དེ་ནས་ང་ཚོ་གི་ཨ་ནི་སྲིད་གཞུང་ནང་ལོགས་ཐོབ་ཐང་ག་རེ་ལེན་དགོས་ཀྱི་འདུག་བས། དེ་མི་མང་ལ་ཅིག་ག་རེ་ཟེར་དགོས་ཅིག་ཡ་གི་ནས་དངུལ་འགྲོ་ག་རེ་ན་རག་ཡ་དེ་ག་རེ་བྱེད་དགོས་ཀྱི་འདུག་བས། ཟམ་པ་ག་རེ་རྒྱག་གློག་ག་རེ་ད་དེ་བྱེད་ཡོད་རེད་བ། དེ་ཁྱབ་ཁོངས་དེ་ཡིན་ཙམ་པ་ལ་ང་ཚོ་ད་ལྟ་དེ་སྤྱི་འཐུས་ཡོ་རོབ་སྤྱི་འཐུས་སུ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་ངོ་བོ་གི་ཐོག་ནས་ལས་ཁུངས་བཙུགས་ནས་མི་མང་གི་དེ་ལ་འབྲེལ་བ་བྱེད། ང་ཚོ་སྲིད་གཞུང་ནས་མར་ཅིག་ལེན་ཡག་གི་དེ་གི་ལམ་ཁ་དེ་དྲང་པོ་བཤད་ན། ད་མེད་རེད་ཟེར་ན་ད་དེ་འདྲ་འགྲོ་ཞིག་རེད་བ། དེ་ཉོ་ཡ་ད་ག་རེ་གནས་སྟངས་མང་པོ་ཞིག་དེ་རེད། ངས་ཀྱི་དེ་ཚབ་དེ་ལ་ག་རེ་ཟེར་ན་ས་གནས་མི་མང་ལ་འབྲེལ་བ་བྱས་ན་གཅིག་ན་ས་གནས་མི་མང་གི་གནས་སྟངས་དེ་ཚོ་ཡ་ད་དཔེར་ན་ངས་ད་ལྟ་གི་སློབ་གྲྭ་གི་སྐོར་ལ་སྐད་ཆ་བཤད་ཡོང་ཙམ་པ་ལ་རྒྱ་གར་ནང་ལོགས་ནས་སློབ་གྲྭ་ཁག་ཚང་མ་ལ་གཞུང་གི་ལྟ་རྟོག་ཡོད་རེད། གཟིགས་རྟོག་ཡོད་རེད་བ། མི་མང་ཆེ་བ་ཡོ་རོབ་དང་འདི་བ་སླེབས་ཏེ་ཁྲི་གཉིས་ཁ་གྲངས་ཀྱི་ཁྲི་གཉིས་ལྷག་གི་སྐད་ཆ་རེད་བ། བོད་པ། ཉུང་ཉུང་མ་རེད། ས་གནས་དེ་ལ་སྐད་ཡིག་དེ་རིག་གཞུང་དེ་ང་ཚོ་གི་འདི་ཚང་མ་རྒྱུན་འཛིན་དགོས་རེད་དགོས་མ་རེད། དེ་བོད་གཞུང་གི་དམིགས་ཡུལ་ཞིག་རེད་བ། བོད་གཞུང་དབུ་མའི་ལམ་གྱི་སྐད་ཆ་བཤད་པའི་གནས་སྐོར་ལ་སྐད་ཡིག་དང་རིག་གནས་སྲུང་སྐྱོབ་ཀྱི་དོན་དག་གི་དེ་གནས་སྟངས་ཤིག་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། དེ་ནི་ང་ཚོ་ཡོ་རོབ་ལ་ཡོང་མཁན་དེ་སྐད་ཡིག་དང་རིག་གནས་སྲུང་སྐྱོབ་བྱེད་དགོས་རེད་དགོས་མ་རེད། དེ་དགོས་ན་དེ་ལ་སྲིད་བྱུས་ག་རེ་ཡོད་རེད། དེ་ལ་འཆར་གཞི་ག་རེ་ཡོད་རེད། དཔེར་ན། སྦེལ་ཇམ་གྱི་དོན་གཅོད་ལས་ཁུངས་ལ་ཆ་བཞག་པ་ཡིན་ན། ཁོ་རང་ཚོ་ལས་ཀ་བྱེད་མཁན་བྱེད། ཡོ་རོབ་ཀྱི་འབྲེལ་མཐུད་པ་ཟེར་ཡ་ཁོ་རང་ཚོ་མིང་བཏགས་ནས་ཆ་ཚང་འདུག་ཡིན་ན་ས་གནས་ཀྱི་སློབ་གྲྭ་གི་ཐོག་ལ་དཀའ་ངལ་ཡོད་པ་ཡིན་ན་དེ་ལ་དཀའ་ངལ་དེ་ཐབས་ཤེས་ག་རེ་འདུག་དཔེ་ཆ་བཞག་ན་ཚོགས་ཁང་མ་རག་པའི་དཀའ་ངལ་མང་པོ་ཡོད་རེད། ཚོགས་ཁང་དེ་གི་འགྲོ་སོང་དང་དེ་ཚོ་ཚང་མ་སློབ་གྲྭ་གི་ང་ཚོ་སློབ་གྲྭ་གི་བཏང་ཐུབ་ཀྱི་ཡོད་ན་ཚོགས་ཁང་ངོ་སྤྲོད་བྱས་ཚོགས་ཁང་ཐབས་ཤེས་དང་དེ་ཚོ་ད་དོན་གཅོད་ལས་ཁུངས་ལ་བྱེད་ཐུབ་ཡ་ཞིག་རེད་བ། ད་དེ་འདྲའི་ལ་སོགས་པ་གི་ཨ་ནི་ས་གནས་ལ་བོད་གཞུང་གི་ངོས་ནས་གི་སྲིད་ཇུས་འདྲ་བོ་ཅིག་ག་རེ་བྱེད་དགོས་ཀྱི་འདུག་ལྟ་རྟོག་ག་རེ་བྱེད་དགོས་འདུག་མཐུན་ཅིག་འདིའི་སྐོར་ལ་ཏན་ཏན་གྱི་ཨ་ནི་ཞིབ་འཇུག་བྱས་ནས་ས་གནས་ཁག་ཚང་མ་ལ་ལྟ་ནས་ཅིག་ག་རེ་ཟེར་དགོས་ཡོད་གི་ལ་གྲོས་ཆོད་འགྲོ་ཡ་དང་། ཅིག་དེ་གི་ཐབས་ལམ་བྱས་ཡོད་རེད་བསམ་གྱི་འདུག་ལགས་སོ། ད་ལྟ་ད་ཡུ་རོ་གི་མི་འབོར་མང་ཤོས་དེ་ཕལ་ཆེར་ཧྥ་རན་སི་དང་སུད་སི་དང་ད་ཅིག་སྦེལ་ཇམ་དང་དེ་ཚོ་ལ་ཆགས་བསྡད་ཡོད་ཀྱི་རེད་བ། དེ་ཚོ་ནང་ནས་ད་ད་ལྟ་ཅིག་ཁྱེད་ཀྱི་བོད་སྐད་ཡིག་རིག་གཞུང་ཡར་རྒྱས་གཏོང་ཡ་དང་དེ་འདྲའི་གི་ཐོག་ལ་ཅིག་ཡང་ཅིག་ཡག་ཤོས་འདྲ་པོ་ཅིག་དམིགས་བསལ་འདི་གི་འདི་ནས་ཆགས་ཀྱི་འདུག་ཁོང་ཚོ་བོད་ཀྱི་ཡག་པོ་བྱེད་ཀྱི་འདུག་ཟེར་ས་དེ་འདྲའི་བཙུགས་ཡ་གལ་ཡོད་པས་འཛུགས་ནོ་བཙུགས་ཡ། ག་རེ། འདི་ད་ཅིག་ཡར་རྒྱས་འདྲ་པོ་ད་ལྟ་ད་ཅིག་ཡོད་རེད། ཅིག་ས་གནས་ས་ཐོག་ལ་ག་ཡོང་ཅི་ཡོང་ཅིག་བྱས་བསྡད་ཀྱི་ཡོད་རེད་བ། རེད་རེད། ཁྱེད་ཚང་མ་གི་དཀའ་ངལ་དེ་གཅིག་མཚུངས་གཟིགས་ཀྱི་འདུག་བས། ཡང་ཅིག་དམིགས་བསལ་ཡང་ཁག་ཅིག་གིས་ཡག་པོ་འདྲ་པོ་བྱེད་ཀྱི་ཡོད་པ་མཐོང་གི་འདུག་ཨ་ལས་སྤྱིར་བཏང་གི་དཀའ་ངལ་འགྲོ་ག་ལ་གང་འཚམ་གཅིག་པ་རེད། ཡིན་ན་སྦེལ་ཇམ་ལ་ཆ་བཞག་པ་ཡིན་ན་ཏོག་ཙམ་ཚགས་ཚུད་པོ་འདྲ་ཞིག་སློབ་གྲྭ་དེ་ཕལ་ཆེར་ནུབ་ཕྱོགས་རྒྱལ་ཁབ་ཀྱི་བོད་ཡིག་ཟམ་གཅིག་སློབ་གྲྭ་ཚང་མ་ནས་ཚགས་ཚུད་ཤོས་ཡིན་ལབ་ན་ཅོ་མ་འགྲིག་ཨ་ཡོད་བསམ་བསམ་འདྲ་ཅིག་རེད། དེ་ང་གཅིག་པུ་གི་ལབ་བསྡད་རྒྱུ་མ་རེད། ང་ཚོའི་གི་འདི་ནས་སློབ་གྲྭ་རྒྱ་གར་ལ་བཏང་པའི་གནས་སྐབས་ལ་རྒྱ་གར་ལ་ཐེངས་མ་གཉིས་ཀྱི་སློབ་གྲྭ་སློབ་མཐར་ཕྱིན་འཛིན་གྲྭ་བརྒྱད་པ་མཐར་ཕྱིན་ཚར་ཏེ་ང་ཚོ་གི་འཛིན་གྲྭ་བརྒྱད་པ་མཐར་ཕྱིན་སློབ་མ་རྒྱ་གར་ལ་ཁྲིད་ནས་རྒྱ་གར་ནས་ཨ་རི་དེ་ཚོ་ལ་ཡིན་ན་རྒྱ་གར་ལ་TCV་དེ་ཚོ་ནས་བཞག་གི་འདུག་ང་ཚོ་དེ་བཞག་གི་ཡོད་མ་རེད། ཟླ་བ་གཅིག་དེ་ལ་གངས་ཅན་སྐྱིད་གཤོངས་དེ་ནས་བསྡད། ལས་ཁུངས་རེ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 ་ནང་ལོགས་ལ་ཁྲིད་ནས་གཞུང་གི་ཨ་ནི་ཅིག་ལས་ཁུངས་ཅིག་དམངས་གཙོ་ཀ་བ་གསུམ་གྱི་ལས་ཁུངས་མ་ལག་དང་བཅས་པའི་ནང་ལོགས་ལ་ཁྲིད་ནས་ཕྲུ་གུ་དེ་ཚོ་ལ་རེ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 ་ལས་ཁུངས་དང་ལྷན་ཁང་རེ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 ་གི་ངོ་སྤྲོད་བྱས་ཟབ་སྦྱོང་སྤྲད་ལྟ་སྐོར་བྱས་དེ་འདྲས་བྱས་ནས་ཉམས་མྱོང་བསགས་ནས་འགྲོ་དགོས་རེད། ཟླ་བ་གཅིག་རང་སྒང་ལ། དེ་འདྲའི་གི་བརྒྱུད་རིམ་གྱི་ཁྲོད་ནས་ཕ་གི་ཤེས་རིག་ལས་ཁུངས་ལ་ང་ཚོ་འབྲེལ་བ་བྱེད་དགོས་རེད། དེ་ནས་བྱས་ཙང་པ་ལ་ཅིག་ང་ཚོ་འབྲེལ་བ་བྱེད་ས་དང་བརྒྱུད་ལམ་ཁག་དང་མི་མང་ཆེ་བ་གི་ཨོ་ཁྱེད་རང་ཚོ་ཕྲུ་གུ་དེ་ཚོ་ཏོག་ཙམ་ཅིག་མ་འདྲ་བ་འདུག་འོ་དེ་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཅིག་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡིན་ན་འདྲ། འགན་འཁུར་བྱེད་སྟངས་ཀྱི་ཐོག་ནས་ཡིན་ན་འདྲ། དེ་ཚོ་མི་དེ་ཚོ་ཚུར་ལབ་བསྡད་ཀྱི་འདུག་དེ་ཡིན་ཙང་པ་ལ་ཅིག་སྦེལ་ཇམ་དེ་ཏོག་ཙམ་ཅིག་དྲག་ཤོས་ཡག་ཤོས་དེ་མིན་འགྲོ་བསམ་གྱི་འདུག་ཡིན་ན་ད་ང་ཚོ་དཀའ་ངལ་ཁག་ཚོགས་ཁང་དང་དགེ་རྒན་འདང་མ་འདང་དང་དེ་ཚོ་དཀའ་ངལ་དེ་ཕལ་ཆེར་གཅིག་མཚུངས་རེད། གཅིག་མཚུངས་རང་རེད། ད་དཔེར་ན་ཧྥ་རན་སི་དེ་ཚོ་མང་པོ་རེད་དེ། ཡིན་ན་ཧྥ་རན་སི་དང་སྦེལ་ཇམ་ལྟ་བ་ཡིན་ན་ཧྥ་རན་སི་གི་མི་མང་ཤོས་སླེབས་ཡ་དེ་ཏོག་ཙམ་རྗེས་ལ་རེད། སུད་སི་དེ་ད་དཔེ་སྔོན་མ་ནས་མི་མང་པོ་ཡོད་བསྡད་ཀྱི་རེད་བ། ཡིན་ན་དཔེ་ཁོ་རང་ཁ་འཐོར་ནས་སུད་སི་ལ་ཁ་འཐོར་ཡ་དེ་དཔེ་སྦེལ་ཇམ་དང་ཧྥ་རན་སི་དང་འདྲ་གི་མི་འདུག་དཔེ་ཁ་འཐོར་ནས་བསྡད་ཀྱི་འདུག་དེ་ནས་ཧྥ་རན་སི་ཨོ་ཙི་ཁ་འཐོར་ཏེ། སྦེལ་ཇམ་ཡིན་ན་ག་ལ་གང་འཚམ་གྱི་ས་ཆ་རྒྱལ་ཁབ་ཆུང་ཆུང་ཡིན་ཙང་མ་ག་ལ་གང་འཚམ་དེ་ཚོ་ལྟ་ན་ཡང་ཐག་ཉེ་བོ་རེད། སྦེལ་ཇམ་ལ་ད་ལྟ་བོད་མི་གི་བོད་པའི་མི་འབོར་ག་ཚོད་ཙམ་རེད། ཕྲུ་གུ་ག་ཚོད་ཙམ་ཡོད་རེད། གསལ་བོ་བཤད་ཐུབ་ཡ་ཁག་པོ་འདུག་ཡིན་ན་ཡང་སྟོང་ཕྲག་དྲུག་བདུན་གྱི་སྐད་ཆ་བཤད་དགོས་རེད། སྤྱིར་བཏང་མི་འབོར། ད་ལྟ་ཆོས་རིག་འཛིན་སྐྱོང་ཁང་ད་ལོ་2025་ལོ་དེ་ལ་ཕྲུ་གུ་507་ཡོད། 507་འདིའི་ནང་ལོགས་ལ་90%་དེ་ད་ང་ཚོ་གི་རྩིས་རྒྱག་དབང་དུ་90%་ས་གནས་རང་ལ་སྐྱེས་དེ་ཕྲུ་གུ་རེད། བརྒྱ་ཆ་98 99ཅིག་རེད། ད་རྒྱ་གར་ནས་སྐྱེས་ནས་ཚུར་སླེབས་ན་ཡང་ཆུང་ཆུང་ཡིན་དུས་སླེབས་སྡོད་རྒྱུ་མ་གཞི་རྒྱ་གར་ནས་བོད་ཡིག་དང་དེ་ནས་སྦྱངས་ནས་སླེབས་སྡོད་རྒྱུ་དཔེ་ཉུང་ཉུང་རེད། ད་གཉིས་གསུམ་མ་གཏོགས་ལྷག་མེད། ཕྲུ་གུ་500ལྷག་ཙམ་ཅིག་ཡོད་ན་དེ་ཚོ་ཚང་མ་ཚུར་རུག་རུག་ཅིག་བྱས་ནས་ཨ་ནི་སློབ་གྲྭ་འདྲ་པོ་ཅིག་ཡོད་རེད་པས། བོད་སྐད་ཡིག་རིག་གཞུང་གི་དེ་འདྲའི་སློབ་གྲྭ་ཅིག་ཡོད་རེད། ང་ཚོ་གི་500ཚང་མ་རུག་རུག་མཉམ་དུ་ཡོད་མ་རེད། ང་ཚོ་ས་གནས་ཀྱི་བསྡད་ས་མི་མང་བསྡད་ས་གི་ས་གནས་ཁག་དྲུག་ལ་ཡོད་རེད། དཔེར་ན་ས་གནས་ཁག་ཆེ་ཤོས་དེ་ཨན་ཊི་ཝར་ཕན་ཟེར་ས་དེ་རེད། དེ་ལ་བོད་པ་མང་ཤོས་བསྡད་ཡོད་རེད། དེ་ལ་ཨ་ནི་སློབ་གྲྭ་གཅིག་ཡོད་རེད། དེ་སློབ་གྲྭ་དེ་ནང་ལོགས་ལ་ཕྲུ་གུ་100ལྷག་དེ་འདྲ་ཡོད་རེད། དེ་ནས་བྷུ་རུ་སལ་རེད། ང་བསྡད་ས་དེ་ལ་ཕྲུ་གུ་100ལྷག་ཅིག་ཡོད་རེད། དེ་ནས་དེ་གཉིས་ཆ་སློབ་གྲྭ་ཆེ་ཤོས་དེ་རེད། གང་སློབ་གྲྭ་ཆེ་ཤོས་ཟེར་ན་ག་རེ་ཟེར་ན་ཕྲུ་གུ་མང་ཤོས་དེ་རེད། དེ་ནས་ཨོ་སི་ཊན་དེ་ལ་ཡོད་རེད། ད་ག་ནང་བཞིན་གྱི་ལུ་ཝིན་ཟེར་ས་དེ་ལ་ཡོད་རེད། ད་ག་ནང་བཞིན་གྱི་བྷུ་རུ་ཤི་ཟེར་ས་དེ་ཡོད་རེད། ད་ག་ནང་བཞིན་གྷན་ཊི་ཟེར་ས་དེ་འདྲ་ཅིག་ས་གནས་ཁག་དྲུག་ལ་ཡོད་རེད། ས་གནས་ཁག་དྲུག་དེ་བོད་པ་མང་ཤོས་ཀྱི་ས་གནས་ཁག་དྲུག་རེད། དེ་ནས་ད་ཆོས་རིག་འཛིན་སྐྱོང་ཁང་གི་དེ་རེད། ཨ་ནི་ས་གནས་རེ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 ་ལ་འཛིན་གྲྭ་སྔོན་འགྲོ་དང་པོ་གཉིས་པ་གསུམ་པ། འཛིན་གྲྭ་དང་པོ་གཉིས་པ་གསུམ་པ་ནས་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད། ཡིན་ན་ཡང་ས་གནས་ཁ་ཤས་དེ་ད་སློབ་གྲྭ་ཕྲུ་གུ་ཉུང་ཉུང་བྱས་ཨ་ནི་ཅིག་གསར་པ་ཡིན་ཙམ་པ་ལ་ཨ་ནི་འཛིན་གྲྭ་བཞི་པ་བར་དུ་མ་གཏོགས་མེད་ས་དེ་འདྲ་ཡོད་རེད། ཡིན་ན་ཡང་སྔོན་འགྲོ་དང་འཛིན་གྲྭ་དང་པོ་ན་ཕྲུ་གུ་དཔེ་མང་པོ་རེད། སྔོན་འགྲོ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ཡོང་ན་དང་པོ་ལ་ཀ་དང་ཁ་བ་དང་གཉིས་པ་ལ་ཀ་བ་ཁ་བ་གསུམ་པ་ཀ་བ་ཁ་བ་དེ་འདྲ་ཅིག་ཡོང་གི་རེད། ལགས་སོ། ད་ངའི་སྐར་མ་5ཙམ་ཅིག་ཡོད་རེད་བ། ཨ་ནི་དེ་ནས་ནི་སྐར་མ་2ཙམ་ནང་ལོགས་ཁྱེད་རང་སྡོམ་བྱེད་རོགས་ཞེས་ཞུ་གི་ཡིན། ཨ་ནི་ཏོག་ཙམ་ཅིག་བསྡུས་བསྡུས་བྱས་ནས་བཀའ་མོལ་གནང་རོགས་བྱེད། ད་ལྟ་ཁྱེད་སྦེལ་ཇམ་ལ་2021རེད། ཨ་ནི་དེ་ནང་བཞིན་གྱི་སྐབས་17པའི་གི་འོས་བསྡུ་སྐབས་སུ་སྦེལ་ཇམ་ནས་ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་ག་འདྲ་བྱུང་སོང་། ས་གནས་ཁག་ཚང་མ་ནས་སྦེལ་ཇམ་ན་དཔེ་ཡག་པོ་རེད། རྒྱབ་སྐྱོར་བྱེད་མཁན་སྦེལ་ཇམ་མང་ཤོས་ཀྱི་གྲས་རེད། དེ་ནས་ཧོ་ལན་ཡག་ཤོས་གྲས་རེད་ང་ལ། ཨ་ནི་ད་ལི་སྤྱིར་བཏང་ཡང་དེ་སྤྱི་འཐུས་འོས་མི་ཅིག་ཡིན་པ་ན་སོ་སོ་གི་འགྲོ་གྲོན་བཏང་ནས་ཅིག་ཕར་ཚུར་ཁྱབ་བསྒྲགས་བྱེད་ཁ་འགྲོ་ཡ་གི་དེ་ལམ་ལུགས་སྲོལ་དང་དེ་འདྲ་ཆོག་གི་ཡོད་རེད། ད་ལོ་ཁྱེད་དམིགས་བསལ་གྱི་ཡུ་རོབ་གི་ས་གནས་འགའ་ཤས་ཅིག་ལ་ཕེབས་ཡ་གི་དམིགས་བསལ་དེ་འདྲ་དགོངས་གཞི་གང་ཡོད་ན། ད་ལྟ་འཆར་གཞི་གང་མེད། དྲང་པོ་བཤད་ན་ངེད་ཀྱི་ད་གཞན་པ་དེ་ཚོ་ལ་ལྟ་བསྡད་ཀྱི་ཡོད་ར། འུ་ལག་ངས་ཁོ་ཚོ་ཡས་ཅིག་འགྲོ་དེ་འདྲ་བྱས་པ་ཡག་ཤོས་བྱུང་ན་ང་ཚོ་ཚང་མ་མཉམ་འབྲེལ་གྱིས་ཅིག་བྱེད་ཐུབ་ན་སྤྱི་ཚོགས་ལ་འགན་འཁྱེར་དང་ཚང་མ་བྱེད་ཐུབ་ན་བསམ་ནས་སྤྱི་འཐུས་ཁ་ཤས་མཉམ་དུ་འབྲེལ་བ་ཡང་བྱུང་སོང་ར། འོས་མི་ཁ་ཤས་མཉམ་དུ། ཡིན་ན་ཡང་ད་ཚང་མ་གིས་ད་དྲ་རྒྱ་གི་ནང་ལོགས་ལ་བཤད་ཡ་དེ་ཡག་ཤོས་རེད་དགོངས་ཀྱི་ཡོད་ས་རེད། ད་འདི་སུ་དངོས་སུ་མ་སྤྱི་ཚོགས་ནང་ཐོན་ནས་མི་མང་བསྐོང་ནས་གི་མཛད་སྒོ་ཟེར་ན་གཏམ་བཤད་བྱེད་ཡ་དེ་ཁ་སང་ཧྥ་རན་སི་ལ་འདི་གི་གཟའ་ཉི་མ་ཉིན་མོ་དེ་ངག་དབང་བསྟན་པ་ལགས་ཀྱིས་གནང་འདུག་དེ་མ་གཏོགས་གཞན་པ་གནང་མཁན་དེ་ད་ལྟ་མཐོང་མ་སོང་། ལགས་སོ། དེ་ནས་ཚང་མ་ལ་ད་དངོས་གནས་བཤད་ན་དྲང་པོ་ཞིག་ཅིག་འགྲོ་དགོས་ན་ནི་མི་གཅིག་གཉིས་ཀྱིས་མ་གཏོགས་ཐུབ་ཀྱི་མ་རེད། ཚོགས་འདུ་སྐོང་དགོས་ན་ནི་ད་མི་མང་གི་ལས་ཀ་དང་ཚང་མ་གི་ཏོག་ཙམ་ཁག་པོ་རེད། དེ་ནས་ཚང་མ་ལ་ཡག་ཤོས་དེ་ཕལ་ཆེར་བརྒྱུད་ལམ་ཁག་ཡིན་ས་རེད་བསམ་གི་སོ། འདི་སྤྱི་ཚོགས་བརྒྱུད་ལམ་འདི་ཡིན་ས་རེད་བསམ་གི་ཡོད། ཡིན་ན་ད་ང་ཏག་ཏག་བྱས་ཡིན། ད་ལྟ་ཉིས་སྟོང་དེ་སྔོན་ལ་སྤྱི་འཐུས་སྐབས་17པའི་གི་ད་ཅིག་འོས་ཐོབ་མཁན་དེ་ཚོ་ལ་ཁྱེད་ཀྱིས་ཕར་ཚུར་དམིགས་བསལ་བཀྲ་ཤིས་བདེ་ལེགས་ཞུ་ཡ་འདྲ་པོ་དང་ད་ཁོ་རང་ཚོ་གི་ཁྱེད་རང་ཚོ་བར་དུ་གི་འབྲེལ་ལམ་འདྲ་པོ་དེ་ག་འདྲ་ཟེར་ནས་ཅིག་ཉར་ཐུབ་ཡོད། སྐབས་སྐབས་ལ་ཡང་ཅིག་འོས་བསྡུ་གི་འགྲན་རྩོད་དེ་འདྲའི་གི་ཅིག་གི་ཐོག་ནས་ཕར་ཚུར་ཡ་ཅིག་འབྲེལ་བ་བྱེད་མ་ཐུབ་ཡ་ཅིག་ཕར་ཚུར་འཁོན་འཛིན་ཟེར་ན་རེད། ད་ཅིག་ཏང་སྐྱོན་བརྗོད་བྱེད་རིན་འདྲ་པོ་ད་དེ་འདྲ་ཅིག་ཡོད་རྒྱུ་མ་རེད་ཁྱེད་རྣམ་པ་ཚོ། གང་ཅི་ཡང་ཡོད་མ་རེད། ང་ཚོའི་བར་ལ་ཅིག་འཁོན་འགྲས་དང་སྐྱོན་བརྗོད་དང་དེ་འདྲའི་གང་ཅི་ཡང་མེད་ལ། ད་ལྟ་དེ་ཚོ་ལ་ཡིན་ན་དེ་འདྲའི་བྱེད་ཡ་གི་བསམ་བློ་དང་འདོད་པ་རྩ་བ་ཉིད་མེད། མེད་པ་ཙམ་དུ་མ་ཟད་ཁ་སང་ང་ཚོ་གཅིག་གཉིས་ཤིག་མཉམ་དུ་འབྲེལ་བ་བྱུང་སོང་། འབྲེལ་བ་བྱུང་ཙམ་པ་ལ་ད་ང་ཚོ་མང་ཚོགས་ནང་ལོགས་ལ་ཅིག་འཁྲུག་མ་ཐུབ་ཡ་ད་ག་རེ་ན་ཅིག་སོ་སོ་ངོས་ནས་འགན་འཁུར་དགོས་འདུག་ང་ཚོ་ནང་ཁུལ་ནས་སྐད་ཆ་བྱུང་ར། ཡིན་ན་ད་སྐབས་17ནང་ལོགས་ལ་མི་དེ་ཚོ་ད་ང་ཚོ་སྤྱི་འཐུས་ལ་དེ་ཚོ་མཉམ་ང་ཚོ་ཕར་ཚུར་འབྲེལ་བ་གང་ཞིག་བྱུང་མ་སོང་། ད་དེ་བྱུང་མ་སོང་། ད་ད་ལོ་འབྲེལ་བ་འདི་ཅིག་བྱེད་ཐུབ་ན་ཡག་པོ་འདུག་དྲན་བསྡད་ཡོད་རེད་ཨ། སྔོན་མ་དེ་ཚོ་ན་ང་ཚོ་གཅིག་གི་ད་ཅིག་མཉམ་དུ་བགྲོ་གླེང་རེ་མཚམས་མཚམས་དེ་མཉམ་དུ་བགྲོ་གླེང་ཡོང་དགོས་རེད། དེ་འདྲ་ཡིན་ན་ང་ཚོ་ཅིག་འདི་འདྲ་བྱས་ནས་ད་ཨོན་ལའིན་ཟེར་གི་ར། དྲ་ཐོག་ནས་ཕར་ཚུར་ཐད་གཏོང་ཐོག་ནས་ཅིག་གདོང་པ་མཐོང་ཡ་མ་གཏོགས་སྒེར་ནས་ད་ལྟ་བར་དུ་གཅིག་གིས་གཅིག་ལ་ཁྱོན་ནས་ཐུག་མ་མྱོང་། དེ་འདྲ་བྱས་ནས་ལྷག་དེ་འདི་ངས་ཏོག་ཙམ་ཡག་པོ་མཐོང་མ་སོང་། དེ་བྱེད་ཀྱི་གནས་སྟངས་གནད་འགག་དེ་ག་འདྲ་གཟིགས་ཀྱི་འདུག་ད་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཅིག་འོས་བསྡུ་བཞེངས་པའི་གི་སྐབས་སུ་ཅིག་སོ་སོ་ངོས་ནས་གི་ག་རེ་ཞུ་ཡ་ཡོད་པ་ན་ལམ་ཕྱོགས་དེ་ཚོ་གསལ་པོ་བཟོ་དགོས་ཀྱི་ཡོད་རེད། ད་འོས་བསྡུ་གྲུབ་འབྲས་ཀྱི་གསལ་བསྒྲགས་བྱས་ཚར་བའི་རྗེས་ལ་སོ་སོ་ཐོབ་སུ་ཕམ་གི་དེ་འདྲའི་གི་གནས་སྟངས་ཅིག་གི་རྗེས་ལ་ཨ་ནི་ཡང་ཅིག་འབྲེལ་ལམ་དེ་འོ་ཆད་འགྲོ་ཡ་འབྲེལ་ལམ་མེད་པ་འདྲ་པོ་ཅིག་ཕར་ཚུར་འཁོན་འཛིན་དང་དགྲ་འཛིན་རིང་འདྲ་པོ་བྱེད་གི་དེ་འདྲའི་ཤོག་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་དེ་ཆེད་དེ་ཐོག་ལ་ཁྱེད་ཀྱི་གཟིགས་སྟངས་འདི་ག་འདྲ་འདུག་ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ཅིག་དངོས་གནས་དྲང་གནས་ཡང་དག་པ་ཅིག་འགྲོ་མི་ཐུབ་ཡའི་གནས་སྟངས་ཅིག་ཆགས་ཀྱི་འདུག་བས་དེ་འདྲའི་ཐོག་ནས། དེ་དངོས་གནས་བཤད་ན་ངས་དེ་གནས་སྟངས་དེ་དཔེ་དཀའ་ལས་ཁག་པོ་ཅིག་དང་ཡིད་སྐྱོ་དགོས་ཟེར་ན་འདྲ། ཨ་ནི་ང་ཚོ་གི་དམངས་གཙོ་གི་མང་ཚོགས་ཀྱི་དམངས་གཙོ་གི་གོ་རྟོགས་དེ་ འཇམ་པོ་གི་འདི་འདྲའི་གནས་སྟངས་ཅིག་མཐོང་གི་འདུག་ར། ད་འོས་ལངས་པའི་གནས་སྐབས་ལ་ཡིན་ན་དྲང་པོ་བཤད་ན་སོ་སོ་གི་ལྟ་བ་དང་སོ་སོའི་ལངས་ཕྱོགས་གཅིག་པ་བཤད་ན་འགྲིག་གི་ཡོད་རེད་བ། ཕར་ཚུར་ཟུར་ཟ་དང་ཚིག་མཚོན་རྒྱག་འདི་བྱས་ན་མི་སུ་ཡིན་ན་ཕོག་འགྲོ་གི་འདུག་ཚིག་ལ་མདའ་ཅན་གྱི་མདའ་མཚོན་མིན་ན་ཡང་མི་སེམས་ཐལ་བར་གཏོར་ཟེར་གི་རེད་བ། དེ་འདི་མི་སུ་ཡིན་ན་ནི་ཅིག་འོས་བསྡུ་ཚར་ཚར་ན་ཁོ་དེ་ན་ཟུག་དེ་མུ་མཐུད་ནས་ལྷག་བསྡད་ཡ་བྱེད་འདི་འདྲ་ཡོང་གི་འདུག་དེ་འདི་བར་ལ་རྒྱ་མི་གི་དཀྲུག་ཤིང་རྒྱག་ཡ་དང་ད་དེ་དཔེ་ཤུགས་ཆེན་པོ་རེད་བ། ད་དཔེར་ན་ཐེ་ཝན་དང་ཨ་རི་དེ་ཚོ་ལ་ཡང་ཁོ་ཚོ་གི་དེ་ཊིག་ཊོག་དང་དེ་ཚོའི་བརྒྱུད་ནས་གི་ཤུགས་རྐྱེན་སྤྲད་དགོས། ད་ལྟ་ང་ཚོའི་ནང་ལོགས་ལ་དངོས་གནས་བྱས་ན་སྤྱི་ཚོགས་ནང་ཐོན་ནས་འབུར་དུ་ཐོན་ཤེས་དེ་ངའི་མི་ཁ་ཤས་ཤིག་རེད་འདུག་དེ་ནས་ཁོ་ཚོ་གི་ཁ་ཕྱོགས་དེ་ཁྲིད་འགྲོ་གི་རེད་བ། དེ་འོས་བསྡུའི་སྐབས་སུ་ཡིན་ན་ཡང་འོས་བསྡུ་ལངས་མཁན་སྐད་ཆ་བཤད་མཁན་ཚང་མ་གི་སོ་སོ་གི་ལངས་ཕྱོགས་བཤད་དགོས་རེད། དེ་ཡང་ཅིག་དཔེ་ལེན་བྱེད་གི་བཟོ་འདྲ་སྙན་འཇེབས་པོ་མ་བཤད། སོ་སོ་ཁ་ཡོད་ཁ་ཐུག་ཁ་གསལ་བོ་བྱས་ནས་བཤད། དེ་ནས་མི་མང་དེ་ཚོ་གི་དེ་ལ་ལྟ་ནས་རྒྱབ་སྐྱོར་བྱེད། ཨ་ནི་འོས་ཚར་ཚར་བའི་རྗེས་སུ་ཡིན་ན་ཡང་ད་ཁོ་བླུག་ཡ་བླུག་ཚར་རེད། ཐོབ་ཡ་ཐོབ་ཚར་རེད། གནས་སྟངས་དེ་ཚར་རེད། ཚར་བ་རང་བྱེད། སླེབས་པ་དེ་བོད་པ་རང་གི་སྤྱི་བ་གི་མི་ལ་བརྩི་བཀུར་བྱེད། བརྩི་བཀུར་བྱས་ནས་དེ་འདྲའི་ཡག་པོ་བྱེད་མ་ཐུབ་ན་ཡང་དེ་ལ་ཁོ་ག་རེ་ཟེར་དགོས་རེད། ཅིག་ཁོ་གང་ལྟར་ཡི་གེ་སླེབས་ཚར་རེད། དེ་ལ་མར་འཐེན་ཡ་དང་དེ་ལ་དེ་གི་སྤྱི་ཚོགས་ནང་ལོགས་ལ་དེ་མི་མང་གི་འགན་འཁུར་དགོས་རེད། འོས་ལངས་མཁན་དེ་ཚོ་འགན་འཁུར་དགོས་རེད་བསམ་གྱི་འདུག་ཉེ་ལམ་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་ད་དམངས་གཙོ་ལ་ཅིག་དཔེ་ཅིག་བལྟས་པ་ཡིན་ན། ནིའུ་ཡོག་ཁུལ་གྱི་ད་ལྟ་ཅིག་ད་ལྟ་དེ་སྤྱི་ཁྱབ་ལངས་མཁན་ཅིག་ཡོད་རེད། ད་ལྟ་ཁོ་རང་གི་ཁ་ཆེ་ཅིག་རེད་དེ་འདུག་བ། ཨ་ནི་ཁོང་དང་ད་ལྟ་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གཉིས་ཕར་ཚུར་རྡུང་རེས་ངན་ཚིག་བཤད་རེས་བྱས་རེད། ད་ཅིག་འོས་བསྡུ་ལངས་པའི་གི་སྐབས་སུ། ཨ་ནི་འོས་བསྡུ་ཐོབ་ཚར་བའི་རྗེས་ལ་སྲིད་འཛིན་གྱི་ད་ལྟ་ནིའུ་ཡོག་ཁུལ་གྱི་སྤྱི་ཁྱབ་མ་ཌ་ནི་ཟེར་གི་འདུག་བ། ཁོ་ཚོ་དཔེ་དེ་ཕོ་བྲང་དཀར་པོ་ལ་གདན་ཞུ་བྱས། ཁོ་རང་གཉིས་ལག་པ་བཏང་རེས་བྱས། ང་ཚོས་ད་ནི་ཕྱག་ལས་ང་ཚོ་གཉིས་ཀྱིས་མཉམ་འབྲེལ་བྱེད་ཀྱི་ཡིན་ཟེར་བཀའ་མོལ་དེ་འདྲའི་ལ་སོགས་པ་བྱུང་སོང་། དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ཏོག་ཙམ་དགོས་ཀྱི་འདུག་བ། ད་ལྟ་ཅིག་མཐོ་རིམ་ཡིན་པ་ཡིན་ན་རེད། དེ་མ་ཡོང་བ་དེ་ག་འདྲ་འདུག་མི་མང་ཅིག་གིས་དེ་ལ་དྲི་བ་དྲི་རྟགས་ཆེན་པོ་ཅིག་བཀོད་ཀྱི་འདུག་ད། དངོས་གནས་བཤད་ན་དེ་རེད་བ། ད་དམངས་གཙོ་ཟེར་ཡ་དེ་དེ་རེད་བ། ཆབ་སྲིད་ཟེར་ཡ་དེ་དེ་རེད་བ། འགན་དེ་འདྲའི་འཁུར་དགོས་རེད་བ། དེ་ནས་ད་ང་ཚོ་གི་དགོས་ཀྱི་རེད། ད་ལབ་ཀྱི་རེད། ད་ང་ཚོ་ཚང་མ་གི་ལབ་ཀྱི་ཡོད་རེད། ལངས་མཁན་གི་ལབ་ཀྱི་རེད། བླུག་མཁན་གི་ལབ་ཀྱི་རེད། ཡིན་ནའི་དེ་བྱེད་ཀྱི་མི་འདུག་ད་དེ་དཀའ་ངལ་ཞིག་རེད། དེ་འགོ་ཚུགས་མི་འདུག་ད་དེ་ཅིག་མི་ངག་རོ་ཅིག་ངག་རོ་ག་རེ་རྒྱབ་དགོས། ད་དེ་ཡིན་པ་རེད་བ། ད་ཅིག་བོད་པ་ཁ་འཐོར་ཤུགས་ཆེན་པོ་བྱུང་ཡོད་རེད། ནུབ་ཕྱོགས་ནང་ལོགས་ལ་བོད་པ་མི་འབོར་ཧ་ལམ་བརྒྱ་ཆ་ཕྱེད་ཀ་ལྷག་ཙམ་ཅིག་སླེབས་ཚར་ཡོད་རེད་ཟེར་གྱི་འདུག་ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་སྦེལ་ཇིམ་ནས་སྤྱི་འཐུས་གཅིག་དང་། སུད་སི་ནས་སྤྱི་འཐུས་གཅིག་དང་། ཧྥ་རན་སི་ནས་སྤྱི་འཐུས་གཅིག་དང་། ད་ཅིག་མི་འབོར་དང་དེ་འདྲ་ལ་དཔག་པའི་གི་སྤྱི་འཐུས་ཀྱི་ད་ཅིག་གྲུབ་ཆ་དེ་འགྱུར་བ་གཏང་དགོས་ཡ་གཟིགས་ཀྱི་འདུག་གས། ང་ད་ལྟ་བར་དུ་འདི་འགྱུར་བ་གཏང་དགོས་ཀྱི་རེད། གཏོང་གི་མ་རེད་ཟེར་མཁན་གྲས་རེད། གང་ཡིན་ཟེར་ན་ང་ཚོ་གི་ད་ལྟ་མང་ཆེ་བ་ཅིག་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་དང་ཅིག་རྒྱ་གར་དང་ཨ་རི་དང་ཅིག་འདི་འདྲའི་ལ་དཔེ་ལེན་ནས་ཅིག་སོང་བསྡད་ཡོད་རེད་བ། ང་ཚོའི་གནས་སྟངས་དེ་འདྲས་མ་རེད་བ། ང་ཚོའི་སྤྱི་འཐུས་ཟེར་ཡ་དེ་ག་རེ། སྤྱི་འཐུས་ཟེར་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་རབ་དང་རིམ་པ་གི་གནང་སྟངས་དང་། དེ་ནས་འདི་གི་བྱུང་རབས་དེ་ཚོ་ལྟ་བ་ན། ད་ལྟའི་ང་ཚོའི་སྤྱི་འཐུས་དེ་བོད་ཕྱི་ནང་གཉིས་ཀྱི་གནས་སྟངས་ཅིག་མཚོན་དགོས་རེད་བ། བོད་ཀྱི་རྩ་དོན་དེ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་མིའི་མགྲིན་ཚབ་པ་རེད། ཨ་ནི་བཙན་བྱོལ་བོད་གཞུང་དང་དེ་ཚང་མ་བོད་མི་གི་ག་རེ་ཟེར་ཚབ་མཚོན་ཅིག་རེད་བ། རྒྱ་མི་ཡིན་ན་འདི་གི་བོད་ཀྱི་མང་ཚོགས་ཚབ་མཚོན་ཐུབ་ཀྱི་མ་རེད་ཟེར་བ་རེད། ང་ཚོས་ཐུབ་ཀྱི་ཡོད་དེ། དེ་ཚབ་མཚོན་ཡ་ཅིག་རེད་མ་གཏོགས་ས་ཁུལ་ས་ཁུལ་གྱི་ང་ཚོའི་མི་མང་གི་ཐོབ་ཐང་རྩོད་རྙོག་ཅིག་རྩོད་ལེན་བྱེད་ཀྱི་མ་རེད་བ། གལ་སྲིད་དེ་རྩོད་ལེན་བྱེད་དགོས་པ་ན་ས་ཁུལ་ས་ཁུལ་ལ་ཡང་ང་ཚོ་ལ་ཡང་འདི་བ་ལ་ཅིག་གཞུང་འགྲོ་དང་ས་གནས་འགོ་འཛིན་འགྲོ་པའི་གཞིས་ཆགས་ལས་ཁུངས་འགྲོ་ཅིག་ཡོད་པ་ཡིན་ན། དེ་ནས་ང་ཚོ་ས་ཁུལ་ས་ཁུལ་གྱི་ཐོབ་ཐང་དང་ང་ཚོ་སློབ་གྲྭ་གི་ཅིག་ཆ་རྐྱེན་དང་མཐུན་རྐྱེན་དང་མི་མང་གི་ཅིག་ན་ཚ་གི་ག་རེ་ཟེར་དགོས་དེ་ཅིག་སྨན་བཅོས་ཀྱི་རོགས་རམ་ལ་སོགས་པ་ག་རེ་ན་ཐོབ་ཐང་རྩོད་ཡག་གི་ཆེད་དུ་སྤྱི་འཐུས་བཙུགས་ན་ཆོག་གི་རེད་བ། མ་གཏོགས་དེ་ངས་དེ་ནི་མཐོང་གི་མེད། ད་དེ་ག་ལ་ང་རང་གི་བསམ་ཚུལ་ཡང་གཞན་པ་ཁ་ཚོན་བརྙན་ཅིག་ནང་ལོགས་ལ་ཨ་ནི་ཅིག་འཐུས་མི་གི་གྲུབ་ཚུལ་དེ་ཡོད་ར། གྲུབ་སྟངས་དེ་གི་དམིགས་ཡུལ་དང་དེ་ལ་ང་རང་གི་ལྟ་སྟངས་དེ་ཅིག་གཞན་པ་ཞིག་ཡོང་དགོས་རེད། ང་ཚོ་འཐབ་རྩོད་ཅིག་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་གྲུབ་སྟངས་དེ་ཡིན་གཅིག་མིན་གཉིས་ཡོང་དགོས་ཀྱི་ཡོད་པ་ཅིག་ཨ་ནི་མི་མང་གི་ལྷག་པར་དུ་ཨ་ནི་བོད་པ་གི་མཐུན་སྒྲིལ་དང་དེ་དང་འབྲེལ་བའི་གི་ཐོག་ནས་འདི་ངེས་པར་དུ་ཡོང་དགོས་ཀྱི་ཡོད་པ། དེ་འདྲའི་ཅིག་ཆབ་སྲིད་དང་མཐུན་སྒྲིལ་དང་ད་ཅིག་རྩ་དོན་འདི་འདྲའི་ཅིག་ཐོག་ནས་ཡོང་དགོས་པ་དེ་མཐོང་དགོས་རེད། དེ་ཡིན་ཙམ་པ་ལ་ངས་ས་ཁུལ་ས་ཁུལ་དེ་དགོས་ཡ་མི་འདུག་བསམ་གྱི་འདུག་ད་ལྟ་ས་ཁུལ་ས་ཁུལ་ཟེར་ཡ་དེ་ཅིག་ད་ཨ་རི་དང་མང་གཙོ་རྒྱལ་ཁབ་གཞན་པ་དེ་ཚོ་ལ་དཔེ་ལྟ་ནས་གི་འོ་དེ་འདྲའི་གི་རྣམ་པ་ཅིག་གི་ཐོག་ནས་ཅིག་བཤད་བསྡད་ཡ་མ་གཏོགས་ང་ཚོ་གི་ང་རང་གི་ལྟ་སྟངས་ལ་དེ་འདྲའི་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་ལྟ་ཆོས་བརྒྱུད་དང་ཆོལ་ཁ་དང་དེ་འདྲའི་གཞི་བཞག་པའི་གི་སྤྱི་འཐུས་ཡོང་སྟངས་འདི་གི་ཐོག་ནས་ཁྱེད་རང་གིས་གཟིགས་ན་ཅིག་མཐུན་སྒྲིལ་དང་ཆིག་སྒྲིལ་ཡག་པ་ཡོང་གི་འདུག་དེ་100%་རེད། ད་ ད་ན་ནིང་ད་ལོ་གི་བར་ལ་འདས་པའི་གི་ལོ་གཉིས་གསུམ་གི་ནང་ལོགས་ལ་མི་མང་ནང་ལོགས་ལ་ད་འཁྲུག་ཤོས་དེ་དེའི་སྐབས་ཐེབས་རེད། དྲང་པོ་བཤད་ན་ད་ཆོལ་ཁ་གི་སྐོར་ནས་ད་ཆོས་བརྒྱུད་ཀྱི་སྐོར་ནས་རྙོག་དྲ་ཞེ་དྲག་ཉུང་ཉུང་རེད། ད་མངོན་གསལ་དོད་པོ་ཤེས་མ་ཤེས་ཅིག་རེད་མ་གཏོགས་དེ་གསལ་བོ་ཆགས་རེད་བ། ཡིན་ན་ཡང་ད་ལྟ་ཆོལ་ཁ་གསུམ་གི་མི་མང་གི་སྲིད་གཞུང་དེ་ལ་ད་ལྟ་ཡིན་ན་ཅིག་སེམས་ཤུགས་མ་ཆག་ནས་བདག་པོ་རྒྱག་བསྡད་ཡ་ཅིག་སྤྱི་འཐུས་ནས་ལངས་གི་ཡིན་ཟེར་ཡ་དེ་ལས་ཀ་ནས་བྱེད་ཀྱི་ཡིན་ཟེར། བྱེད་སྟངས་མི་འགྲིག་པ་འདུག་བྱེད་སྟངས་འདི་འདྲ་བྱེད་དགོས་ཀྱི་འདུག་ཟེར། མི་མང་ཆ་ཚང་གི་སེམས་པ་ཡ་གི་ལ་ཅིག་བོད་གཞུང་ལ་སླེབས་བསྡད་ཡ་དེ་ག་རེ་ཟེར་ན་ང་ཚོ་ཚང་མ་འདྲ་མཉམ་ཡོད་པའི་རྒྱུ་མཚན་གྱིས་རེད་བ། གལ་སྲིད་དེ་མེད་ན་ཡ་གི་ནང་ལོགས་ལ་སླེབས་སྟངས་ཀྱི་ཐོག་ནས་ཀྱི་ཅིག་གཞན་པ་ཅིག་གི་ཐོག་ནས་སླེབས་སྐད་ཆ་འདི་བཤད་ན་ངས་བལྟས་ན་ད་འདི་གནས་སྐབས་ལ་སྒྲོམ་གཞི་དེའི་ཐོག་ནས་ང་ཚོ་འདི་ཧྲ་ཐག་ཐག་ཅིག་བསྡད་རེད་བསམ་གྱི་འདུག་སྒྲོམ་གཞི་འདི་ཨ་ནི་ཐོག་དང་པོ་ག་རེ་ཟེར་དགོས་རེད། ང་ཚོ་རྡོ་རྗེ་གདན་ནས་ན་གན་མཐོ་པོ་ཅིག་བཞག་ནས་གྲོས་ཚོགས་འགོ་བཙུགས་ནས་གནས་སྐབས་ལ་ཡིན་ན་བོད་ཆོལ་ཁ་གསུམ་མཐུན་སྒྲིལ་ཡོང་ཡག་གི་རྨང་གཞི་དེ་ག་པར་ཐུག་གི་འདུག་ཨ་ནི་སྐབས་དེ་དུས་ཀྱི་མི་རབས་རྒན་པ་དེ་ཚོ་གི་ཉམས་ཞིབ་བྱས་ནས་ཐག་གཅོད་བྱས་ནས་བཙུགས་བཞག་རྒྱུ་ཞིག་གནས་སྟངས་ཤིག་རེད་འདུག་དེའི་བར་ལ་དཔེར་ན་70་གྲངས་ནས་80་གྲངས་ནས་ཨ་ནི་གཞོན་ནུ་ཚོགས་པ་དེ་ཚོ་གི་ཨ་ནི་གྲོས་ཚོགས་ཀྱི་ལམ་ལུགས་ལ་འགྱུར་བ་གཏང་དགོས་ཀྱི་འདུག་ཟེར་མང་པོ་བཤད་འདུག་ཡིན་ན་ཡང་དེ་བྱུང་མ་ཐུབ་པ་ཅིག་མཐའ་མ་འདི་ཅིག་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ན་དེ་དང་སྐབས་དང་དེ་ལ་དཔག་པའི་གྲོས་ཚོགས་ཀྱི་ཅིག་ག་རེ་ཟེར་དགོས་སྒྲིག་གཞི་དང་འགྲོ་ལུགས་འགྲོ་སྟངས་དང་འདི་སྒང་ལ་བསྒྱུར་བཅོས་མང་པོ་གནང་རེད་བ། ཧ་ཅང་གི་ཅིག་འཕོ་འགྱུར་མང་པོ་གནང་སྟེ་དེ་ནི་བྱས་རེད་བ། ཡིན་ན་མཐའ་མ་འདི་སྒང་ལ་ཁོང་རང་གིས་བཞག་རེད་བ། གལ་སྲིད་འདི་འགྲིག་གི་མེད་པ་ཤེས་ན་ཅིག་སྐྱབས་མགོན་རིན་པོ་ཆེ་ཏན་ཏན་སྔོན་མ་སྔོན་མ་ནས་དེ་བསྒྱུར་བཅོས་བཏང་བྱས་གནས་སྟངས་ཅིག་གཞན་པ་ཅིག་སྒང་བཞག་ཡོད་རེད། ད་ང་རང་ཡིད་ཆེས་བྱེད་སྟངས་དང་ང་རང་གི་མཐོང་སྣང་དེ་དེ་འདྲ་ཅིག་ཆགས་བསྡད་ཡོད། ལགས་སོ། ད་ཁྱེད་སྐར་མ་གཅིག་ནང་ལོགས་ལ་སྡོམ་ཅིག་རྒྱག་རོགས་བྱེད། ལྷ་ཡ་ཡུ་རོབ་མི་མང་ཚོ་གི་ད་ལི་ཁྱེད་སྤྱི་འཐུས་སྐབས་18་པ་ལ་ཨ་ནི་ཅིག་འོས་བླུག་དགོས་ཡ་གི་རྒྱུ་མཚན་གཙོ་བོ་ཅིག་ཁྱེད་ཀྱིས་ག་རེ་འདྲ་བོ་ཅིག་གཟིགས་ཀྱི་འདུག་ལྷ་ཡ་སྐར་མ་གཅིག་ནང་ལོགས་ལ་སྡོམ་ཅིག་རྒྱག་རོགས་བྱེད། ལགས་སོ། ད་ངས་ཀྱི་སྡོམ་བརྒྱབ་ན་ང་སྐབས་17་པ་ལངས་པ་རེད། སྐབས་18་པ་ལངས་པ་རེད། ངེད་ཀྱི་ལྟ་བ་དང་ངེད་ཀྱི་ལངས་ཕྱོགས་དང་ངེད་ཀྱི་བསམ་བློ་དེ་ཅིག་བརྙན་དང་བརྒྱུད་ལམ་མང་པོ་ཅིག་བཤད་ཚར་རེད། འདི་ནི་མཚམས་པ་ལ་འདིའི་སྒང་ལ་རྣམ་པ་ཚོ་གི་ཐུགས་སྣང་གནང་ཅིག་ངེས་པར་ལ་རྒྱབ་སྐྱོར་གནང་རོགས་གནང་། ལྷག་པར་དུ་ཨ་ནི་སྐད་ཡིག་དང་རིག་གནས་དང་ང་རང་ཚོ་བུ་གུ་བུ་རྒྱུད་དེ་ཚོ་གི་མ་འོངས་པའི་མདུན་ལམ་ལ་ཅིག་ལས་ཀ་ཅིག་བྱེད་དགོས་འདུག་འདི་ལ་ལམ་སྟོན་ཅིག་དགོས་འདུག་བསམ་ན། ངེས་པར་དུ་ང་ལ་རྒྱབ་སྐྱོར་གནང་རོགས་གནང་། དེའི་ནང་ལོགས་ནས་ང་ལ་ད་ལྟ་རྒྱབ་སྐྱོར་གནང་བསྡད་མཁན་མི་མང་པོ་ཡོད་རེད། ཁོང་རྣམ་པ་དེ་ཚོ་གིས་ན་ང་ལ་རྒྱབ་སྐྱོར་བྱས་ནས་ངེད་ཀྱི་དངོས་ཡོད་གནས་ཚུལ་དེ་གང་ཡིན་པ་དེ་ཨ་ནི་གཞན་པ་ངོ་མ་ཤེས་མཁན་དེ་ཚོ་ལ་ཕར་དྲིལ་བསྒྲགས་བྱས་ནས་ཨ་ནི་མི་རེ་ངོ་རེ་བྱས་ནས་ཨ་ནི་འུ་བླངས་བྱས་ཨ་ནི་ཡར་སྐྱེལ་རོགས་གནང་། ཡར་སྐྱེལ་ཚར་བ་ཡིན་ན། ངས་ད་ལྟ་བཤད་བཞག་པ་འདིའི་སྒང་ལ་ངས་ལས་ཀ་བྱེད་ཀྱི་རེད། གལ་སྲིད་བྱས་མ་སོང་ན་མི་མང་གི་ཁ་ཐུག་ང་དེ་ནི་ཁྱོད་དེ་བྱས་མ་སོང་ཟེར་ནས་ཕྱི་ལོགས་ལ་ཐུག་པའི་གནས་སྐབས་ལ་ཡིན་ན་ང་བཤད་ཆོག་གི་རེད། འདི་ཆོག་གི་རེད། དེ་ནས་དེ་རིམ་པས་རིམ་པས་ག་རེ་ཅིག་གི་ག་ཚོད་གོ་རོ་ཅིག་འཆར་འགོད་འདྲ་དེ་ཚང་མ་རིམ་པས་རིམ་པས་ངེད་ཀྱིས་ཅིག་ག་ལ་གང་འཚམ་ཟིག་ངས་ཅིག་བཟོ་ནས་ཅིག་ད་འུ་མ་བསྡུ་གི་སྔོན་དེ་ལ་ཅིག་བཤད་ཡག་གི་བརྒྱུད་ལམ་ཁག་ལ་ཨ་ནི་ངས་འདི་བྱེད་ཀྱི་ཐོབ་སོང་ན་འདི་རྗེས་ལ་འདི་བྱེད། འདི་རྗེས་ལ་འདི་བྱེད་ཀྱི་འཆར་འགོད་ཅིག་བཟོ་དགོས་བསམ་འདུག་དེ་འདྲ་བཟོ་ཐུབ་པ་ཡིན་ན་ཨ་ནི་བཤད་དེ་གཅིག་པུ་ཅིག་མ་ཡིན་པ་ཅིག་མི་མང་གི་འདི་དང་འདི་ས་ཅིག་ཡོད་རེད་བ། དེ་མ་ཡིན་པ་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད་ཅིག་སྡོམ་འགྲོ་ཅིག་བཤད་འབོད་སྒྲ་འགྲོ་ཅིག་བསྒྲགས་ན་ཨ་ནི་མི་མང་གི་འདི་དགོས་ན་འདི་ས་ཅིག་མི་འདུག་ད་ཅིག་བྱེད་ཀྱི་མེད་ཟེར་ན་ཡིན་ཟེར་ན་འདི་འགྲོ་ཞིག་རེད་དོ། ངས་དེ་འདྲ་ཅིག་དྲན་བསྡད་ཡོད། ལགས་སོ། འདི་ཚང་མ་འབོད་སྐུལ་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་དེ་བཀྲ་ཤིས་བདེ་ལེགས་ཕ་གི་སྦེལ་ཇམ་ནས་ཨ་ནི་ད་ལྟ་བོད་མི་མང་སྤྱི་འཐུས་འོས་མི་སྐབས་18་པའི་གི་ད་དེ་ནང་བཞེངས་ཀྱི་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ལ་ངེད་ཀྱི་ང་ཚོའི་ད་ལྟ་དེ་ཟམ་པ་ལྷུག་གཏམ་གསན་གཟིགས་གནང་མཁན་ཚང་མ་ལ་ཐད་ཀར་དེ་བཀའ་མོལ་ཞུ་ཡ་གཅིག་དེ། ངེད་ཀྱི་ད་ལྟ་ཅིག་སྤྱི་འཐུས་འོས་མི་གསར་པ་ཡུ་རོབ་ཡིན་ན་རེད། བྱང་ལྷོ་ཤར་ཨ་མི་རི་ཀ་ཡིན་པ་ཡིན་ན་རེད། ཨ་ནི་ད་ལྟ་ཅིག་རྒྱ་གར་བལ་ཡུལ་ག་པར་ཡིན་ནའི་རེད། དེ་ཚོ་ཚང་མ་ལ་ཅིག་བཅར་འདྲི་བྱེད་ཐབས་ཀྱི་འབད་བརྩོན་བྱེད་བསྡད་ཀྱི་ཡོད། ཨ་ནི་ཆོལ་ཁ་དབྱེར་མེད་ཆོས་བརྒྱུད་དབྱེར་མེད་ཚང་མ་ལ་གཅིག་མཚུངས་འདྲ་མཉམ་ཐོབ་ཐང་གཅིག་པ་སྤྲད་ཐུབ་ཡས་ཀྱི་འབད་བརྩོན་དེ་འདྲ་བྱེད་ཀྱི་ཡོད། ངས་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་ཚུར་འབྲེལ་བ་མ་བྱུང་བ་ཡིན་ན་ཐབས་ཤེས་ཟེར་ཡོང་ཐུབ་ཀྱི་མི་འདུག་ད་ཡིན་ཡང་ངེད་ཀྱིས་མ་ཤེས་པ་དེ་འདྲ་རག་སོགས་པ་དེ་འདྲ་ཡོད་པ་ཡིན་ན། ཉན་མཁན་ཚོ་གིས་ཡང་ཅིག་ཤེས་པ་དང་དེ་འདྲ་ཡོད་པ་ཡིན་ན་ངོ་སྤྲོད་གནང་རོགས་བྱེད་ཟེར་ཞུ་ཡ་ཡིན།